ལྟ་ཤེས་ཀྱི་མེད། ཨོ་དེ་ཅན་གྱི་བྱས་ཙང་དེ་འདྲས་རེད་ཤག་ད་བྱས་ཙང་དེ་འདྲས་དེ་ད་ཟུར་མཁར་བློ་གྲོས་རྒྱལ་པོ་དེ་གི་ལེགས་བཤད་དཔེ་མ་སྲིད་མང་པོ་རེད། ད་ལྟ་དཔེ་ཆ་བཞག་ན་སྙན་ངག་གི་སྐོར་ལ་བསམ་བློ་བཏང་པ་ཡིན་ན་མེ་ལོང་མ་གི་མེ་ལོང་མ་ཟེར་ནས་སྙན་ངག་གི་གཞུང་གཅིག་ཡོད་རེད་བ། སྙན་ངག་གཞུང་ད་ཚེ་ཡང་མེ་ལོང་མ་ལ་འགྲེལ་བཤད་ལུང་པ་ག་རྒྱག་མཁན་ཡོད་རེད། དེ་འདྲས་ད་ཚེ་བྲིས་རྐྱང་གི་དེ་འདྲས་མ་རེད། སྙན་ངག་གི་ལུས་དང་སྲོག་སྙན་ངག་གི་ལུས་སྙན་ངག་གི་སྲོག་ཟེར་ནས་སྙན་ངག་གི་སྲོག་གསར་གཏོད་མཛད་པ་རེད་གསུང་གི་ཡོད་རེད། བོད་ལ་ཡིན་ན་དེ་ཉིད་ལ་སྙན་ངག་གི་སྲོག་ཟེར་ནས་བཤད་ཚུལ་སྙན་ངག་དེ་ཡོད་དུ་ཡོད་རེད་བ། བོད་རང་ལ་སྙན་ངག་ཡོད་རེད། རྒྱ་མཚོ་རྒྱ་ཆེ་བའི་སྙན་ངག་མང་པོ་ཡོད་རེད། སྙན་ངག་ལས་བརྩམས་བཞག་པའི་གཞུང་བོད་རྒྱལ་པོ་ཁོ་ན་མང་པོ་ཡོད་རེད། བོད་རང་གི་སྙན་ངག་བརྩམས་བཞག་པ་ཧ་ཅང་མང་པོ་རེད། ད་ལྟ་ཁ་ཤས་ཡ་སྙན་ངག་གི་རྩོམ་རིག་གི་སྐད་ཆ་བཤད་ཡོང་དུས་རྩོམ་རིག་བོད་ལ་སྙན་ངག་ཡོད་མ་རེད། མེ་ལོང་མ་བསྒྱུར་ནས་ནི་སྙན་ངག་ད་རེ་རེ་འདྲ་བོ་དེ་འདྲས་ལབ་དགོས་འདུག་ད་ལྟ་བརྗོད་གཞི་ལྟར་ནི་སྨན་དང་རིག་གནས་ཡ་དེའི་ཚུལ་དུ་དེ་རེད། གཏོང་ལ་བྱེད་ས་པོ་ད་དེ་ཚོ་ཕྱོགས་རིས་ཀྱི་ལོ་རྒྱུས་མང་ཤོས་འདྲ་དེ་རེད་བ། དེ་ཡིན་དུས་དངོས་གནས་དེང་སང་ལི་ཊི་རེ་ཅར་ཟེར་གི་འདུག་དེའི་གི་ལྟ་གྲུབ་ཁྲོད་ནས་བལྟས་པ་ཡིན་ན། བོད་ཀྱི་སྙན་ངག་ནང་གི་གཅིག་འཛམ་བུ་གླིང་ལ་དཀོན་པོ་རེད་འདུག་ཟེར་གི་ཡོད་རེད། ཁྱེད་རང་ཚོ་ལ་སྦྱིན་བདག་ཕར་བཞག་ནས་རེད་བ། ད་ལྷ་མོ་གི་ད་ལྟ་གཞུང་གཅིག་རེད་བ། དེ་ཚོ་ལ་གཅིག་གཟིགས། དེའི་སྒང་ལ་ཡ་གཅིག་ཤོད་དུ་གེ་སར་རྒྱལ་པོ་གི་གཞུང་ལ་གཅིག་གཟིགས་རེད་བ། གེ་སར་རྒྱལ་པོ་གི་གཞུང་འདི་ཚོའི་ནང་ལོགས་ལ་ཡ་གཞུང་གི་རྩོམ་སྟངས་འདིའི་མི་སྣ་བཀོད་སྟངས་གཅིག་བལྟས་པ་ཡིན་ན་འཛམ་བུ་གླིང་གི་སྙན་ངག་ཆེན་པོ་དེ་སུ་གཅིག་གིས་ལབ་མི་དཀའ་ནི། ད་ང་ཚོ་ད་གེ་སར་ཟེར་ནས་གཅིག་བྱུང་ཡོད་རེད། དེ་ཇོ་རུའི་སྲས་རེད་ཟེར་ནས་ལབ་ཀྱི་བསྡད་མ་རེད་ད་རེད་བ། གེ་སར་དེ་ཇོ་རུ་གི་སྲས་རེད། དེ་ཙང་དེ་འདྲའི་ལབ་བསྡད་ན་ང་ཚོ་གེ་སར་ཚོར་བ་ཟེར་གྱི་ཡོད་མ་རེད། དེ་ཙང་ད་ངས་ད་ལྟ་མ་གཞི་ནས་སྨན་ཤེས་དགོས་དེ་གེ་སར་སྒྲུང་བཤད་དེ་ནས་ཁྱབ་ཟིན་མི་འདུག་ཡིན་ནའང་ང་ཚོ་ག་རེ་ཟེར་ན་དུས་འཁོར་གྱི་ཚོགས་མི་དང་སྙན་ངག་ཟེར་དེ་ཡོད་ག་རེ་ཡིན་གྱི་ཟེར། སྙན་ངག་ནང་གེ་སར་རྒྱལ་པོ་གི་སྒྲུང་ནང་ལ་སྙན་ངག་གི་མི་སྣ་བཀོད་སྟངས་དང་བཀོད་སྒྲིག་བྱེད་སྟངས་དེ་ལ་གཅིག་བལྟས་ན་མ་ཧཱ་བྷ་ར་ཏ་ཆུང་ཆུང་རེད། དངོས་གནས་རེད་ད། ད་དེ་ལས་ང་ཚོ་བྲོ་བ་དང་མ་སོང་ནས་ཞེ་དྲག་ཞེ་དྲག་སྐད་འགོ་ཚུགས་ཀྱི་ཡོད་མ་རེད། ད་ཅིག་རབ་རྟགས་རབ་ཏུ་བཏང་ན་ཁ་ཤས་ཁ་ཤས་ཚེ་ཁ་ཤས་ཀྱིས་ད་སྙན་ངག་རེད་མ་རེད་བསམ་བསྡད་ན་སྙན་ངག་ཟེར་ན་དེ་འདྲས་མ་རེད། སྙན་ངག་ཟེར་ཁོ་འགྲོ་སྟངས་ཨོ་ཙི་ཅི་ཙང་ལོ་བ་དེ་ཡིན་དུས་ཟུར་མཁར་བློ་གྲོས་རྒྱལ་པོ་སྙན་ངག་སྲོག་ཟེར་དེ་ཡང་ས་སྲོག་སྙན་ངག་ལ་སྲོག་ཡོད་གསུངས་དེ་ཉིད་དུ་ཁོ་ན་རེད། བྱས་ཙང་སྙན་ངག་ལ་སྲོག་ཡོད་མིན་ཟེར་དེ་ཡང་དངོས་གནས་ད་རྩོད་པ་མང་པོ་རེད། ང་ཚོ་དངོས་གནས་ཀྱི་རྩོད་པ་རྒྱག་དགོས་ཡ་རེད་མ་རེད། སྙན་ངག་ཟེར་དུས་རྩ་ཆེན་པོ་རེད། བྱེད་ཡ་དེ། ལབ་ཡག་གི་རྒྱུ་ཅིག་ཡོད་ནས་ཡང་རྩ་ཆེན་པོ་བྱེད་ཀྱི་ཡོད་རེད་མ་གཏོགས། ཤེས་བྱེད་ས་ཟུར་མཁར་བློ་གྲོས་རྒྱལ་པོ་ཁོ་རང་ཚོ་བཀའ་གནང་བ་ནང་བཞིན། སྲོག་གི་དབང་པོ་མ་བཟུང་ན་མེ་རོ་མཁན་ཀྱང་སུ་ཞིག་མེ་རོ་མཛེས་ཀྱང་སུ་ཞིག་རེད་ཟེར་ཏེ། སྲོག་མེད་ན་མིའི་གི་རོ་དེ་དྲི་མ་གང་ཡོང་ཡག་གི་རེད། བློས་གཏོང་ཡག་གི་རེད་མ་གཏོགས་བདག་པོ་རྒྱག་ཐུབ་ཡག་གི་ཡོད། ངོ་ཤེས་དུམ་འདྲ་བོ་གཅིག་གཉིས་ངོ་ཤེས། སྨན་པ་རེད་བསམ་པའི་གཅིག་གིས་གཅིག་ཤེས་བཞག་པ་དེ་འདྲས་མ་རེད། བྱས་ཙང་དེ་རེད་འདུག་མི་འདུག་ཁོ་རང་རྩོམ་བཞག་མི་འདུག་ཨ་གོང་དུ། གཞན་དག་རབ་རྟགས་མང་པོ་བྱེད་ཆོག་ན། གནམ་ལ་འདི་རེད་ས་ལ་མཛོད་རེད་ལབ་ནས་རེད་བ། ཆུ་ཆེན་པོ་ཡོད་རེད། ལྷ་ཁང་བརྩེགས་རེད་ཟེར་ལབ་ནས་ཁོ་མང་པོ་བཤད་ཀྱི་ཡོད་རེད། གོང་དུ་ཇུས་གཏོགས་ཁེལ་ཡོད་ས་མ་རེད། ལྷ་ཁང་བརྩེགས་ཐུབ་བྱས་ཡོད་ས་མ་རེད། ཁོ་རང་རྗེས་ནས་སྨྱོ་ནས་ཡང་ཞི་བདེ་ཁུ་ལས་བྱུང་སོང་། བྱས་ཙང་ཡིན་ན་ཡང་མཁས་པ་ཆེན་པོ་རེད། ཨ་ནི་དེའི་སྒང་ལ་ཡང་གསོ་བ་རིག་པ་ས་ལྟ་བུ་ཅིག་ལ་མཚོན་པ་ཡིན་ན། གསོ་བ་རིག་པ་དེ་ད་ལྟ་ང་ཚོ་ཞུས་དེ་ཡང་གཞི་ལམ་འབྲས་གསུམ་རྣམ་གཞག་འདི་ལྟ་ཆགས་ཀྱི་ཡོད། ཡིན་ནའི་འདིའི་རྒྱབ་ལྗོངས་ད་ཞུ་རྒྱུ་དང་། ཨ་ནི་དེའི་སྒང་ལ་ཡང་ད་གསོ་བ་རིག་པའི་ལོ་རྒྱུས་སུ་བསྟན་པ་མེས་པོའི་འབྱུང་ཁུངས་ཟེར་ནས་ད་དེ་མཇུག་གྲུབ་ཡོད། བསྟན་པ་མེས་པོའི་འབྱུང་ཁུངས་ད་ལྟ་དཔེ་ཆ་ལྟ་གི་ན་ག་ཚོད་དགོས་དགོས་ཡོད། དགོས་དགོས་ག་ཚོད་དགོས་དགོས། དེ་ལྟ་བུ་ངོ་སྤྲོད་ལྟ་གི་ཡོད་མ་རེད། བསྟན་པ་མེས་པོའི་འབྱུང་ཁུངས་ཟེར། ཧ་ལས་པའི་སྤུས་དག་རེད། ཨ་ནི་རྒྱུད་བཞི་བཀའ་བསྟན་གྱི་རྣམ་དབྱེ། རྒྱུད་བཞི་བཀའ་གསུང་མཁན་གྱི་ད་ལྟ་སྐད་ཆ་ཡིན་མ་རེད། སྔོན་མ་ནས་བོད་དུ་ཡོད་དེ་རེད་བ། མུན་སེལ་སྒྲོན་མེ། རྒྱུད་བཞི་བཀའ་བསྟན་རྣམ་དབྱེ་མུན་སེལ་སྒྲོན་མེ། དེའི་གི་ཡང་ནས་དེའི་གི་ཡང་ནས་ཁོ་རྒྱུད་བཞི་བཀའ་བསྟན་གྱི་རྣམ་དབྱེ་ཧ་ཅང་མང་པོ་རེད། རྣམ་དབྱེ་དེ་ཚོ་རྣམས་ཀྱི་ད་ག་ཚད་ཅིག་ཆ་ཚང་གི་སྐད་ཆ་བཤད་རྒྱུ་ལ་དེ་འདྲ་མེད་པ་རིག་པ་ཡང་དག་རེད། བྱས་ཙང་ངས་ཟུར་མཁར་གྱི་བར་ཟེར་བ་ད་གསུང་སྟངས་ཀྱི་ཐོག་ལ་ད་མི་མ་རྩ་དེ་བཞིན་ནས་བཞག་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཟེར། རྒྱུད་བཞི་དེ་སངས་རྒྱས་ཀྱི་གསུང་ལྟ་བུ་གཙོ་བོ་དགོས་ཡག་གི་རྒྱུ་དགོས་པ་དགོས་པ་ག་རེ་ག་རེ་དམིགས་ཡུལ་ག་རེ་བཞག་ཨ་ནི་ད་དངོས་གནས་ཡིན་ན། རེད་བ། དགོངས་གཞི་ག་རེ་ལ་དགོངས་ནས་ཡང་ཨ་ནི་རྒྱུད་བཞི་ནང་བཀའ་གནང་གི་ཡོད། ཨ་ནི་དངོས་གནས་ཡིན་ན་ད་བཀའ་དང་མི་མཐུན་པའི་འགལ་བ་ག་རེ་ཡོད། དེ་ཙང་དེའི་སྒོ་ནས་ཡང་རྒྱུད་བཞི་བཀའ་བསྟན་གྱི་ནང་ནས་ད་སོ་ཚུར་བརྒྱབ་ནས་ཡང་ཅིག་ལུང་འདྲ་བོ་འདྲེན་ནས་རེད་བ། ད་ང་ཚོ་ལུང་འདྲེན་འདྲ་བོ་བརྒྱབ་ནས་ཨ་ནི་སངས་རྒྱས་རེད་ད་ཟེར་ཁྱེད་ཚོ་ཨ་ནི་ཁོང་གིས་ཡང་དགག་པ་དེ་ཚོ་ལ་ཁྱེད་རང་ལོག་ལྟ་ཅན་རེད་ཀྱང་སངས་རྒྱས་ལ་དད་པ་མེད་མཁན་དེ་འདྲ་རེད་ལབ་མཁན་དེ་འདྲ་ཡོད། ཡིན་གྱི་མ་རེད། ད་དེ་འདྲ་ལབ་ན་ཟེར་གྱི་ཡོད་མ་རེད། བྱས་ཙང་འོ་དེ་འདྲའི་ བསྒྱུར་བྱའི་བཀའ་བསྟན་ནི་རྣམ་དབྱེ་ཧ་ཅང་རྒྱ་ཆེན་པོ་རེད། དེ་ལྟར་རྣམ་དབྱེ་དེ་ཚོ་ད་བར་ཟིན་ནས་ཅིག་བ་རི་བ་རི་མིན་ཅེ། ཨོ་ཐུགས་ཆེན་གྱི་ཁོང་ཧ་ཅང་གི་མཁས་པ་ཆེན་པོ་རེད་ཅེ། ད་ལྟ་ང་ཚོ་ཚན་ཆུང་གཉིས་ཡོད་པ་ཡིན་ཙང་ངས་རིང་རིང་པོ་འདྲ་ཅིག་ཞུ་ཡིན་པ། ད་ལྟ་སྐབས་སུ་བབ་པ་དེ་ང་ཚོ་བསྒྱུར་བྱའི་བཀའ་བསྟན་གྱི་རྣམ་དབྱེ་ཟེར་དེ་ཞུ་མི་དགོས་པ་བྱས་ནས། ད་ལྟ་ང་ཚོ་གཞི་ལམ་འབྲས་གསུམ་གྱི་རྣམ་དབྱེ་ཟེར་དེ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་བྱས་ཙང་། ད་ཁོང་གིས་ཡ་འདིའི་ནང་ལ་རྐང་རང་དེ་དྲི་བ་བདུན། ཨ་ནི་མཆོད་བརྗོད་དང་དེ་ཚོ་བྱས་ནས་ད་རྗེས་ནས་ཡར་ལན་ར་བ་བྱས་ཏེ་ནི་དེ་མཆོད་བརྗོད་ཀྱི་དགོངས་པ་བཀྲལ་དགོས་ཡ་དང་གནས་ཚུལ་ཆགས་ཀྱི་ཡོད་འདུག་ཨོ་དེ་འདྲས་རེད། དེ་ཡིན་དུས་བྱས་ཙང་ཁོང་གིས་དྲི་བ་དྲི་དགོས་ཡག་གི་དམིགས་ཡུལ་དེ་བྱས་ཙང་བོད་ཀྱི་སྨན་པ་ཚོ་གིས་ཡ་སློབ་སྦྱོང་ད་ཁོ་རང་བལྟས་ན་སློབ་སྦྱོང་གནང་གི་མི་འདུག་བསམ་གོ། ད་སྨན་པ་ཚོ་བྱས་ན་ང་ཞེ་པོ་ཡིན་ལབ་གོ། ད་འགལ་བ་ཆེ་ཤོས་དེ་དེ་རེད་བ། སྨན་པ་ཚོ་ཁྱེད་རང་ག་གེ་ཤེས་ཀྱི་མི་འདུག་མ་གཏོགས་ཁྱེད་རང་ལོག་ལྟ་བྱས་ནས་མ་གཏོགས་ངས་ད་ལྟ་ཞེ་པོ་ཅིག་བྱས་ཡོད་བསམ་གོ། ཨ་ནི། སྔོན་མ་ཡིན་ན། མི་ག་ཚོད་ཚོད་ཉན་ཉན་དེ་ཚོ་ཡོད་མ་རེད། ད་ལྟ་མི་ག་འགྲོ་གི་ལ་འདི་ཚོ་ག་ཅིག་མ་རེད། ཡག་པ་ཡག་ཚོད་མ་རེད། དེ་ཅང་ལ་འགྲོ་དེ་རེད། རེད། ཨ་ཙི་འོ་དེ་ཡིན་དུས་བྱས་ཙང་། ད་ཟུར་ཁ་ལོ་དེ་རེད་ཅག་ད་བོད་སོག་སྨན་པ་ཚོ་གི་ཡ་གསོ་བ་རིག་པ་ལ་སློབ་སྦྱོང་བྱེད་ཀྱི་མི་འདུག་ཨ་ནི་བོད་ཀྱི་མཁས་པ་ཚོ་གིས་གསོ་བ་རིག་པ་ལ་མཐོང་ཆུང་གནང་གི་འདུག་མཐོང་ཆུང་ཟེར་དགོས་པ་ད་དོ་སྣང་ཞེ་དྲག་གནང་གི་མི་འདུག་དགོངས་པ་ཞིག་ད་ཁོང་དོན་མདོ་ནས་བཤད་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཡ་གསོ་བ་རིག་པའི་དེ་ལྟར་འདོད་པ་ཁེངས་ཀྱི་མི་འདུག་དགོངས་ནས་འོ་ད་བསྟན་པ་སྤྱི་ལ་ཡ་ཐུགས་འཚབ་རབ་གནང་ནས་བཀའ་འདྲི་གནང་བཞག་རེད་མ་གཏོགས་ཅིག་གང་ཟག་སྒེར་གྱི་ཡ་ཁྱེད་རང་དེ་ལབ་ན་ངས་ཁྱེད་རང་དེ་ལབ་ན་ངས་དེ་ལབ་ཡིན་ད་ཟེར་དེ་ཡ་སོ་དེ་འདྲས་ཅིག་ཕྱི་རྒྱལ་རྒྱ་རིགས་རྒྱ་གི་སྐད་ཆ་མང་རྩ་ནས་རེད་མི་འདུག་དེ་ཡིན་དུས་དེའི་རྒྱུ་མཚན་ནི་ག་རེ་འདུག་ཟེར་ན། ཨ་ནི་བོད་ཀྱི་ཡ། ད་ནི་འོ་དེ་ལ་ངས་གསལ་པོ་བྱས་ནས་བྲིས་བྱས་ཡོད། བྱས་ཙང་། ད་སྐབས་དེ་དུས་ད་དུས་རབས་15 16གི་འགོ་འདྲ་བོ་ཅིག་རེད་པ་ད། དུས་རབས་15་16ད་15 16དེ་འདྲའི་གི་ནང་ལོགས་ལ་ཡ་སྤྱིར་བཏང་ནས་ད། ཁོ་རང་གི་དེ་བཀའ་གནང་བྱས་ད་བཀའ་གནང་བྱས་ཀྱི་མི་རེ་འོ་དེ་བ་ན་འདུག་བྱས་ཙང་བོད་གངས་ཅན་གྱི་ལྗོངས་ལ་ཡང་སངས་རྒྱས་ཀྱི་ད་སྔོན་མ་ཆོས་རྒྱལ་ལོ་པཎ་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་དར། སངས་རྒྱས་ཀྱི་བསྟན་པ་དར་ནས་ཡང་ད་སེམས་ཅན་ལ་བདེ་སྐྱིད་མང་པོ་བྱུང་ཡོད་རེད་ཟེར་དེ་ཤེས་དགོས་ཡ་ཡོད་མ་རེད་ཟེར། ད་དེ་སུས་བལྟས་ན་ཧ་གོ་གི་རེད་ཟེར་བ། ཨ་ནི་དེའི་རྗེས་ནས་ཡང་སྔོན་གྱི་ཆོས་རྒྱལ་ལོ་པཎ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན། ད་ང་ཚོ་གསོ་བ་རིག་པའི་ལོ་རྒྱུས་བཤད་དུས་དེ་བརྟག་པ་བྱས་ཏེ་ཡ་དེ་ནི་ལུགས་ཆེན་གསུམ་པོའི་ཚུལ་དག་མ་ངོ་མ་དེ་འདྲ་རེད་དོ། ལུགས་ཆེན་གསུམ་པོའི་ཚུལ་དག་མ་རྟོགས་ན་སྨན་པ་མཁས་པའི་གྲལ་ལ་མི་ཚུད་དེ། བར་ལམ་ཁར་མི་གཏོགས་ཡིན་ཉེས་པ་ཅན། བོད་ཀྱི་གསོ་བ་རིག་པ་གཅིག་པུ་ཤེས་ཀྱི་ཡོད། ཨ་ནི་ང་སྨན་པ་ཡིན་ཟེར་ལབ་ཡིན་ན་ཁྱེད་རང་གི་གསོ་བ་རིག་པ་གི་གནས་ཚུལ་ཆ་ཚང་ཧ་གོ་ཡོད་མ་རེད། བྱས་ཙང་ལུགས་ཆེན་གསུམ་ཧ་གོ་དགོས་ལབ་འདུག་རྒྱ་གར་གྱི་ལུགས་རྒྱ་ནག་གི་ལུགས་ལྷོ་ཕྱོགས་བར་སོགས་ད་གྷི་རིག་གི་ལུགས་དེ་ཚོ་ཆ་ཚང་ཧ་གོ། ཨ་ནི་གཞི་ནས་ཁྱེད་རང་སྨན་པ་ཡིན་ལབ་ཆོག་ཟེར་ལབ་ཀྱི་རེད་ཟེར་ནི་དེ་འདྲ་ཡིན་ན། དེ་ཅི་ཡིན་དུས་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐུ་དུས་ལ་ཡང་དངོས་གནས་བྱས་པ་ཡིན་ན་ང་ཚོ་ཁྲིམས་ལུགས་ཀྱི་དབང་སྒྱུར་ཁྲིམས་ཀྱི་དབང་སྒྱུར་བྱས་ཡོད་རེད། གསོ་བ་རིག་པ་ཁྲིམས་ཀྱི་དབང་སྒྱུར་གཏན་འབེབས་བཟོས་ཡོད་རེད། གཞུང་ཚིག་གཏན་འབེབས་བཟོ། ག་རེ་སྨན་ག་རེ་ཡིན་མིན་ཆེ་མཐོང་ག་རེ་དགོས་ཀྱི་ཡོད་མིན་ཆ་ཚང་ལི་གལ་པོ་རོ་སེ་སི་བཞག་ཡོད་བསྡད་པ། ད་ལྟ་ང་ཚོ་དེ་ཚོ་ལོ་རྒྱུས་ཀྱི་སྟེང་ནས་ཤོད་རྒྱག་རྒྱུ་དེ་ལོ་རྒྱུས་གསལ་བཤད་བྱེད་ཐུབ་ཀྱི་ཡོད་མ་རེད། གཞི་ནས་ང་ཚོ་ཁྲིམས་འདྲ་ཅིག་བཟོ་གི་འདུག་དེ་ལྟ་བ་མི་འགྲོ་སྐད་ཆ་རེད་བསམ་བསམ་རེད་ཡོང་བསྡད་ཀྱི་མ་རེད་མ་གཏོགས། གཞི་དངོས་གནས་དེ་དུས་ནས་བོད་རྒྱལ་ཁབ་ཆེན་པོའི་ཁྲིམས་ནང་ལ་ཡོད་བསྡད་མཁན་ཅིག་རེད་འདུག་ཁྱེད་རང་སྨན་པ་ཡིན་ན་ག་ཚོད་དགོས། ཚད་ཀྱི་སྨན་པའི་ཚད་གཞི་ཆ་ཚང་སོང་རོགས། ལུགས་ཆེན་གསུམ་པོ་ཧ་གོ་དགོས། ཧ་གོ་དགོས་ཡ་རྒྱུ་མཚན་དེ། ཁྱེད་རང་དགའ་ན་འདྲ་མ་དགའ་ན་ཁྲིམས་རེད་ཟེར་དེ་སྐད་ཆ་དེ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རང་གི་རྩ་ལ་ནད་པ་ཡོང་གི་རེད། ནད་ཀྱི་གནས་སྟངས་དང་། བཅོས་ཐབས་དང་ལག་ལེན་དང་དེའི་གི་འགྲོ་ལུགས་དེ་ཚོ་ལུགས་གཅིག་ལས་གཞི་ལ་བཞག་ལུགས་གཅིག་ཐོག་གཅིག་བྱས་པ་ཡིན་ན་ཕན་ཐོགས་མ་རེད། ད་དེང་སང་དཔེ་ཆ་བཞག་ན་ཨ་ལོ་པེ་ཐིག་གཅིག་གཅིག་གཅིག་ཡོང་དུས་ཡང་གཅིག་གཅིག་གཅིག་རེད། དེ་བཞག་གསོ་བ་རིག་པ་དང་ཨ་ཡུར་ཝེ་དིག་བསྟེན་དགོས་ཡོད་ཟེར་མཁན་གྱི་འདུག་གཅིག་པ་གཅིག་རྐྱང་རེད། གནས་ཚུལ་རེད། དེ་བྱས་ཡོང་དུས་བྱས་ཙང་། དཔེར་ན་ཨ་ཡུར་ཝེ་དིག་དང་ཨ་ལོ་ག་རེ་ཟེར། གསོ་བ་རིག་པ་དེ་ཚོ་གི་བླ་མ་ཁ་གཉིས་མགོ་མ་ཚོས་ནས་ཕྱི་ལོགས་མང་པོ་འགོ་ཚུགས་ཡོད། གཉིས་ཆ་ལོག་ཡོད། ད་གཉིས་ཆ་ལོག་བྱས་ནས་བྱས་ཡིན་ན། ད་དངོས་གནས་བྱས་ན་ད་རི་ཀོར་མེན་ཊི་དེང་སང་སྐད་ཆ་མ་སོང་ན་སྨན་པ་ཟེར་དེ་རི་ཀོར་མེན་ཊི་དེ་འདྲས་ཅིག་དགོས་ཀྱི་འདུག་བ། དེ་བྱས་ཡོང་དུས་བྱས་ཙང་ཁོང་གིས་དེ་དུས་གཏན་འབེབས་མཛད་འདུག་བ། སྔོན་མ་གཏན་འབེབས་དེ་འདྲས་མཛད་ཡོད་རེད། སྨན་པ་མཁས་པ་བྱུང་ཡོད་རེད། ཤེས་དགོས་ཡ་ཡོད་མ་རེད། སྨན་པ་མཁས་པ་མི་དགོས་ཟེར་དེ་ཡ་སོང་དེ་འདྲས་ཧ་ལས་པའི་མཁས་པ་ཆེན་པོ་དེ་འདྲས་བྱུང་འདུག་ཡིན་ན་ཡང་ད་ད་ལྟའི་དུས་ཚོད་དེ་ལ་རེད་པ། ད་ཨ་ནི། ད་ཅིག་འདོད་པ་ད་ཅི་ཞུ་བ་ན་ཅིག་ང་ཚོ་འདོད་ཆུང་ཆོག་ཤེས་ཆགས། ད་ཅིག་ལྟོ་གོས་གཏམ་གསུམ་འདོད་ཆུང་ཆོག་ཤེས་ཡོད་མེད་མི་ཤེས་དེ་ནི། ད་གང་ལྟར་སློབ་སྦྱོང་བྱེད་ཡ་ལ་ཧ་ཅང་འདོད་ཆུང་ཆོག་ཤེས་ཆགས་ན་ཨ་ནི་ཅིག་སྨན་པ་གི་ཅིག་ང་རང་པ་ཀ་མེད་པར་ཟེར་དེ་ཡ་སོགས་ཨ་ནི་ང་རང་ཅིག་ཅིག་ཅིག་བསྟན་པ་ནི་ཨ་ནི་ས་ག་ཤེས་ཀྱི་ཡོད་སྨན་ག་ཤེས་ཀྱི་མོ་ཤེས་ཀྱི་ཡོད་ཟེར་ནས་དེ་གི་ཡང་དོགས་པ་གང་ནས་སློབ་སྦྱོང་མ་བྱས་པ་ཡིན་དུས། ད་གསོ་བ་རིག་པ་ཉམ་ཐག་པོ་ཆགས་ཀྱི་ཡོད་ཟེར། དེ་རྩ་བ་དེ་ག་པར་ད་ཐུག་ད་གནས་ཚུལ་གཉིས་ཆགས་པ་རེད། ཁ་ཤས་ཀྱིས་གསོ་བ་རིག་པ་ཞེ་དྲག་དོ་སྣང་མ་བྱས་པ་བྱས། དོ་སྣང་མ་བྱས་པ་བྱས་ནས་ཡང་སྔོན་མ་ཆོས་རྗེ་ལོ་པཎ་དེ་ཚོ་དོ་སྣང་བྱས་ཡོད་རེད། ཁྲིམས་བཟོས་ཡོད་རེད་དེ། ཨ་ནི་བ་ས་ལ་བོད་ཀྱི་སིལ་བུར་འཐོར་བ་ད། རེད་བ། བོད་སིལ་བུར་འཐོར་བོད་ཀྱི་རྒྱལ་རྒྱུད་ཕྱིན་ཡོང་དུས་ད་སྐྱོན་ཆ་ཚང་དེ་ནས་ལྷག་རེད། རྒྱལ་ཁྲིམས་བདག་པོ་རྒྱག་མཁན་ཡོད་མ་རེད། རྒྱལ་ཁྲིམས་སྐྱོང་མཁན་ཡོད་མ་རེད། དེ་ནས་གང་བྱུང་མང་བྱུང་བྱས་ཡོང་དུས། བྱས་ཙང་གནས་ཚུལ་དེ་འདྲའི་དབང་གིས་ཨ་ནི་བོད་གསོ་བ་རིག་པ་ད་སྐྱོ་པོ་ཆགས་བཞག་སོང་ཡ། དོན་དག་སྙིང་པོ་ལ་སྐྱོ་པོ་ཆགས་ཡག་རྒྱུ་མཚན་གཅིག་བྱས་ཙང་ཆོས་རྗེ་གི་བཀའ་ཁྲིམས་དེ་ཚོ་ཉམས། དེ་བྱས་ཡོང་དུས་ཨ་ནི་མི་ཆེན་པོ་དང་མཁས་པ་དེ་ཚོ་གིས་གསོ་བ་རིག་པ་དེ་མུ་སྟེགས་ད་ཐུན་མོང་གི་རིག་པ་རེད་ལབ་ཡོད་རེད་ད། ང་ཚོ་ཇི་ལྟར་རིག་པའི་གནས་ལྔ་ཤེས་ཡོང་དུས་གནས་བཞི་དེ་ཐུན་མོང་གི་རིག་པ་རེད་ཟེར་ཡོང་དུས་མུ་སྟེགས་དེ་ལྟ་བུ་དེ་ད་ཆེ་ད་ཡོད་ཚད་གོ་ལབ་ཡ་རེད། ཤེས་ན་མ་ཤེས་ན་ཞེ་དྲག་ཞེ་དྲག་ཆེ་བ་ཡོད་མ་རེད། མུ་སྟེགས་པས་ཀྱང་ཤེས་ཀྱི་དེ་ཟེར་ཡ་ཚུལ་དེ་ཟེར། མུ་སྟེགས་ཟེར་ཡོང་དུས་དངོས་གནས་ཀྱི་དེ་འདྲ་རེད་ལབ་ཤེས་ན་ཡོད་མ་རེད་དེ་ནི། དེ་ཚོ་ང་ཚོ་དེ་འདྲའི་བསམ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཁ་ཞེ་མཐོང་ཆུང་བྱེད་དགོས་ཟེར། ཨ་ནི་སྨན་པ་ཁོ་རང་ཚོ་མགོ་ཚོས་མི་འདུག་ཟེར། དེང་སང་སྐད་ཆ་མ་སོང་ན་གཡོག་པོ་བཟོ་རེད་ཟེར། གཡོག་པོ་བཟོ་རེད་ཟེར། སོ་སོ་ལྟོ་གོས་ཕུད་ཟེར་འདྲ་བ་ཞིག་ལྟོ་གོས་ཕུད་ཟེར་འདྲ་ཅིག་མ་གཏོགས་ལས་ཀ་གང་མི་འདུག་ཟེར། སྨན་པ་དེ་ཚོ་རེད་པ། དེ་ཡིན་དུས་ད་བྱས་ཙང་གསོ་བ་རིག་པ་དཔེ་མ་སྲིད་ཉམ་ཐག་པོ་རེད་དེ་བྱས་ཟེར། ད་དེ་ཅིག་ཡང་མེད་དུ་མ་སོང་ཅིག་པར་མ་ཐོབ་ན་ནི་ད་འགྲོ་བའི་བདེ་སྐྱིད་ཆེད་དང་ལྷག་པར་དུ་ཡང་ད་ང་ཚོ་ག་རེ་ཟེར་དགོས་རེད། གསོ་བ་རིག་པ་ཁོ་རང་གི་ངོས་ནས་བལྟས་ན་རེད་པ། ད་ཆོས་ནོར་ཐར་པ་འདོད་པ་ཆ་ཚང་འདི་ནང་ལ་ཡོད་དེ་ཉིད་དེ་རེད་བཞག་མ་གཏོགས། ཨ་ནི་ད་ལྟ་ང་ཚོ་ཡང་རྒྱུད་ནང་ནས་གསུངས་པ་ནང་བཞིན་དེ་དགོས་པ་དེ་ཚོ་ཆ་ཚང་ཁོ་རང་ལ་བརྟེན་ནས་འགྲུབ་ཡ། ཐར་པ་ནོར་ཆོས་འདོད་པ་ཟེར་བ་ད་མུ་སྟེགས་པ་ཡིན་ན་ང་ཚོ་བདེ་བཞིའི་དཔལ་ཡོན་ཟེར་དེ་ཡ་དེ་ལ་བདེ་བཞིའི་དཔལ་ཡོན་དུ་རྫོགས་པ་དེ་ནི་རག་ཡ་ཅིག་རེད་བཞག་ཨ་ནི་དེ་བྱས་ཡོང་དུས་ད་ལག་ལེན་བྱེད་མཁན་དང་ལྟ་མཁན་དེ་ཚོ་གི་ཕྱོགས་གཅིག་ནས་དེ་ཆོས་མ་རེད་ཟེར་ནས་བལྟ་གི་ཡོད་རེད། ཨ་ནི་གཅིག་གིས་དེ་ཨེག་སེབ་བྱེད་པ་ད་དེང་སང་སྐད་ཆ་མ་སོང་། ད་ང་རང་གྲོད་ཁོག་རྒྱགས་སུ་ཆོག་ན་ད་གིན་འགྲིག་རེད་བསམ། ཨ་ནི་དེ་ཚོ་གཡུག་རྒྱག་གི་འདུག་དེ་ཡིན་དུས་ད་བསྟན་པ་ཉམས། གསོ་བ་རིག་པའི་བསྟན་པ་ཉམ་ཐག་པོ་རེད་དེ་བྱས། དེ་ལ་བརྟེན་ནས་ཡང་ད་ངས་དྲི་བ་དེ་དྲི་གི་ཡིན་སོང་ཡ། དྲི་བ་དེ་དྲི་ཡག་གི་ཐབས་ཤེས་དེ་ཀྱང་དེ་འདྲས་རེད་པ། དྲི་བ་དྲི་ཡག་གི་ཐབས་ཤེས་དེ་ཨ་ནི་ད་དེང་སང་ཡིན་ན་ང་ཚོ་ཝི་ཅེཊ་ཡོད་རེད། ཊེ་ལི་ཕོན་ཡོད་རེད། ད་ཡུ་ཊུབ་ཡོད། ད་གང་ཕེ་སི་བུག་ཡོད། ད་གང་གང་ག་ཡོད་རེད་པ། ད་ཁོ་ག་པར་བྲིས་བྲིས་འདྲ་ཅིག་རེད། ད་དེང་སང་བྲིས་ཀྱི་ཡོད་རེད་པ། ད་རྫོགས་རྒྱུ་མེད་པ་རེད། ད་གནས་ཚུལ་ལོགས་ཀ་ཅིག་རེད་པ། ད་དེ་འདྲའི་ཐབས་ཤེས་ཅིག་མེད་པ་ཡིན། ད་ཁོང་ཐབས་ཤེས་ག་ཨ་ནི་གཞན་དག་ཕར་ཀྱང་ཚགས་པར་རྒྱག་ཡག་ད་ཅིག་ཊེ་ལི་ཕོན་བཏང་ཟེར་དེ་ཡག་ད་དེ་འདྲའི་གི་དེང་སང་གི་མ་སོང་ཕ་སི་ལི་ཊི་དེ་དུས་ཡོད་མ་རེད་པ། ད་ག་ཁོ་ཅིག་བྱེད་ཡག་ག་ད་ཁོང་ལ་ག་རེ་ཡོད་ཟེར་ན། བོད་ཀྱི་རྒྱལ་ས་ལྷ་ས་ཟེར་བ་ད། བོད་ཀྱི་རྒྱལ་ས་ལྷ་ས་དེ་དེང་སང་རྒྱལ་ས་བ་ཤིང་ག་རེ་ཟེར། པེ་ཅིང་དང་ཨ་ནི་ལྡི་ལི་འདྲ་བོ་དེ་འདྲའི་གི་མི་ཚོགས་མང་པོ་དེ་ཅིག་ཡོད་མ་རེད་པ། ད་དཔག་ཚོད་ཀྱི་ཡང་ཁོ་གཏོང་ས་གཏོང་ཕྱོགས་ཀྱི་ཇོ་བོ་ཡིད་བཞིན་ནོར་བུ་ཇོ་བོ་དེ་བས་སྔོན་གྱི་ཆོས་རྗེ་ལོ་པཎ་མང་པོ་ས་ཆ་དེ་ལ་ཕེབས་ཀྱི་ཡོད་རེད། བྱས་ཙང་དེ་ཕེབས་པ་ཡིན་ཙང་ཁོ་གནས་སྐོར་འགྲོ་མཁན་དང་ཊུ་རི་སི་འགྲོ་མཁན་དང་དེ་འདྲའི་མང་པོ་ཅིག་ཡོད་རེད་པ་ས་ཆ་དེ། བྱས་ཙང་དེ་ཚོ་གི་ད་ཅིག་ཁྱབ་སྤེལ་འདྲ་པོ་ཡོང་ས་རེད་དགོངས་ནས་ཡང་ཁོང་གིས་དང་པོ་བཀའ་འདྲི་དེ། བཀའ་འདྲི་དོན་ཚན་བདུན་པོ་དེ་ཨ་ནི། དེང་སང་སྐད་ཆ་མ་སོང་ནས་ཡང་། རྒྱ་མི་ཡིན་ན་ཡིག་ཆེན་ཚགས་པར་ཟེར་གི་རེད་ད། འོ་དེ་གྱང་ནས་སྦྱར་གྱི་འདུག་ཨ། ད་རྡོ་རིང་ནས་སྦྱར་ན་ཀྱང་ལྷ་ས་གི་རྡོ་རིང་། མ་ད་གཙུག་ལག་ཁང་མདུན་ལ་རྡོ་རིང་ཡོད། ལྷ་སར་རྡོ་རིང་ཁ་ཤས་ཡོད་རེད་པ། རྡོ་རིང་གཅིག་དེ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཀྱང་བློན་ཆེན་སྟག་ར་ཀླུ་དབང་གི་དྲན་རྟེན། བློན་ཆེན་སྟག་ར་ཀླུ་དབང་གིས་དམག་དྲངས་ནས་ཁྲང་ཨན་གྱི་རྒྱལ་ས་བཅོམ། རྒྱ་ནག་ནས་ཁྲལ་ལོ་མང་པོ་ལ་རྒྱུག་དགོས་ཡ། ཁྲལ་དེ་ཚོ་ཚུར་བསྡུ་དགོས་ཡ་དེ་ཚོ་ཆ་ཚང་བཟོ་མི་ནི་ཨ་ནི་དེ་ཚོ་ལོག་ཡོང་བའི་དྲན་རྟེན་བཙུགས་ཡོད་རེད། ད་ལྟ་དེ་དེར་ལྟ་གི་ན་ཡོད་ད། ཡི་གེ་ཁོ་རང་བྲིས་ཡོད། སྐྱག་རྫུན་མ་རེད་དེ། ད་ལྟ་ཀློག་ཡོད་མ་རེད་དེ་ཡོད་ད། བྱས་ཙང་གཅིག་ཏུ་དབང་ཞང་འདུམ་པའི་རྡོ་རིང་ཟེར་ཡོད། ཆོས་རྒྱལ་ཁྲི་རལ་པ་ཅན་དུས་ལ་བཙུགས་པར་རྒྱ་ནག་དང་ཁོ་གཉིས་ཉི་མ་རྟག་པར་དམག་རྒྱག་དུས་ད་རྒྱ་སྲིན་པོ་ཡོང་གི་ཡོད། ད་དེ་འདྲས་བྱས་མ་ད་ང་གཉིས་དམག་རྒྱག་མ་ད་ས་མཚམས་དེ་ཚོ་པ་སོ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 ་བཟོ་བཞག་ན་ཡག་རེད་བསམ་ནས་དེ་རྡོ་རིང་གི་དབང་ཞང་རྡོ་རིང་ཟེར། དེ་དབང་ཞང་རྡོ་རིང་དེ་ལ་སྦྱར་གནང་ཡིན་ཟེར། བྱས་ཙང་ལྷ་ལྡན་དགེ་འདུན་ལགས་གཙུག་ལག་ཁང་གི་ཡར་སྒོ་འགྲམ་ནས་སྦྱར་རེད་གསུངས་ཀྱང་། སྦྱར་ན་ཨ་ནི། སྦྱར་ནས་ད་ཁོ་རང་ཐུགས་རེ་ནང་སྐྱེས་ཀྱི་ནས་ཡར་དཔེ་དེ་འདྲ་མང་པོ་བཤུ་མཁན་བྱུང་ཡིན་ས་རེད། དཔེ་བཤུ་ཀྱི་ཡར་མ་ཕྱིན་དུས་ད། དེང་སང་སྐད་ཆ་མ་སོང་ནས་ཡར་མ། མདོ་སྟོད་སྨད་དེ་ཚོ་ནི་ལན་གལ་བྱུང་བའི་ལོ་རྒྱུས་མི་འདུག་གཅིག་བྱས་ན་མདོ་སྟོད་སྨད་གནས་སྐོར་པ་མང་པོ་གཅིག་བྱས་ན་སླེབས་མེད་མི་འགྲོ། གཅིག་བྱས་ན། ཡང་མི་ནི་ཅིག་མཁས་པ་རབ་དེ་ནས་ཡོད་པ་ཡིན་ན་ལན་བྲིས་པ་ཡིན་ན་ཁོང་ཅག་ལ་འབྱོར་ཡོད་མེད་གང་ཤེས་རེད་བ། ད་པོ་སི་ཊི་ཨོ་ཕི་སི་ནི་མེད། ཨ་ནི་ཡིན་མེད་ནི་ཡོད་མ་རེད། དེ་ནས་ཀྱང་ཨོ་བྱས་ཙང་ད་ཁྱེད་ཉེ་ས་ནས་ཡ་ཁོང་ལ་ལན་མང་པོ་ཞེ་དྲག་འབྱོར་གནང་ཤག་ད་འཕན་པོ་དང་དབུས་གཙང་གི་སྐོར་ཨ་ནི་ཏུ་མ་འགྲན་དང་དེ་ཚོའི་རྒྱ་རྒྱུ་ནས་ཡ་ཁོང་ལ་ལན་མང་པོ་འབྱོར་ཤག་ལན་མང་པོ་འབྱོར་བ་དེ་ཚོ་གི་ཡ། ད་གོ་ལོག་ཞིག་ཐེབས་བཞག་སོང་། ཁོང་གིས་ངས་ག་རེ་ངའི་གི་ཡ་ཀུན་སློང་ལ་ག་རེ་ཡོད་ག་རེ་སྐད་ཆ་དྲིས་འདུག་དེ་ཧ་མ་གོ་བ་བྱས་ནས། ཨ་ནི་གསོ་བ་རིག་པ་ལ་ཀླན་ཀ་ཀླན་ཀ་ཟེར་གི་རེད་པ། ད་ཅིག་རྩོད་པ་རབ་རྒྱག་གི་འདུག་མ་རེད་མདོག་མདོག་བྱེད་ཀྱི་འདུག་ཟེར། ཨ་ནི་དཔེ་ལན་རྒྱབ་ནས་ཁྱེད་རང་ག་རེ་ཤེས་ཀྱི་ཡོད། ཁྱེད་རང་ང་རྒྱལ་ཆེན་པོ་འདུག་ང་རྒྱལ་དེ་ཚོ་དཔེ་ད་ཁྱེད་རང་ཕམ་པའི་གི་རྩ་བ་རེད། ཁྱེད་རང་མ་རེད་མི་ཟིན་བྱ་ཟེར་དེ་ཡ་སོང་འདུག་དེ་ནི་དཔེ་ད་ག་ད་ལན་དྲི་བ་འདུག་དགོངས་པ་མ་ལོངས་པའི་སྟེང་ནས་ལན་མང་པོ་ཅིག་བརྒྱབ་ནས། ད་དེ་ནང་ནས་ཀྱང་ལན་ཁ་ཤས་དེང་སང་མཇལ་ཡ་ཡོད། མཇལ་ཡ་ཡོད། ད་བོད་ནས་པར་རྒྱག་ཡོད་ནས་སོང་ནས་ལན་ཁ་ཤས་ད་ལྟ་ཡིན་འདུག་ཁ་ཤས་ཁོ་རང་གིས། དེ་ནས་ཡང་བསྐྱར་ཡང་བསྐྱར་ཁོང་གིས་དྲི་བ་ཅིག་བསྐུར་གནང་འདུག་བ། ཡང་བསྐྱར་དེའི་དྲི་བ་ངས་དེ་འདྲས་མིན་ཟེར། ཁྱེད་རང་ཚོ་ངའི་ཡ་དྲི་བ་པོ་གི་དགོངས་པ་མ་ལོངས་པའི་སྟེང་ལ་ནི་ལན་རྒྱག་འདུག་ཟེར་ཏེ། རྒྱུ་ནི་ཁོ་རེ་གཞི་མ་གྲུབ་ད་ག་གར་ཟེར། དཔེ་ཆ་ལྟ་མཁན་ཚོ་ལ་ཅིག་ལབ་རྒྱུ། ཕྱོགས་སྔ་དེ་ནམ་མ་ལངས་པའི་སྔོན་ནས་དགག་པ་གི་ཉི་མ་ཤར་ཟེར་ཏེ། ཨ་ནི་དང་པོ་ཕྱོགས་སྔ་དེ་རྟོགས་དགོས་རེད་བ། རྩོད་པ་རྒྱག་དུས་མི་དེ་བསམ་བློ་ག་རེ་རེད་འདུག་དེ་ལྟ་ཚུལ་ག་རེ་འདུག་ཁོ་རང་བསམ་ཚུལ་ཡག་པོ་ཅིག་འགོ་ཚུགས་ཚེ་ད་ནི་གཞི་ནས་དགག་པ་རྒྱག་དགོས་རེད་མ་གཏོགས། ད་ས་བར་ཟེར་ན་ཡོང་གི་བ་མ་རེད་ད། བྱས་ཙང་འོ་དེ་སོགས་འདྲ་པོ་དེ་རེད། དེ་ཁྱེད་རང་ཚོ་ངས་མ་ཤེས་རེད། ངས་ཁྱེད་ཅག་བསམ་བློ་མ་འཁོར་དེ་ན་ནི་དགག་པ་དེ་འདྲའི་རྒྱབ་བྱ་དེ་འདྲའི་མིན། གལ་ཏེ་ཁྱེད་རང་ཚོ་གི་ཡ་ད་དུང་ཧ་གོ་མི་འདུག་ན། ཨ་ནི་ང་ལ་ཡང་བསྐྱར་དུ་དྲི་བ་བསྐུར་ཤོག་ཟེར། ཡང་བསྐྱར་ཐེངས་མ་གཅིག་བརྒྱབ་གནང་འདུག་བ། དེ་བྱས་ཡིན་དུས་ཨ་ནི་དེ་ལ་ཡང་ད་ལན་ཁ་ཤས་ཅིག་འབྱོར་ཡ། འོ་ད་བྱས་ཙང་ལན་གཉིས་འབྱོར་བར་བརྟེན་ནས་ཡིན་ན་ཡང་ད། དཀའ་ངལ་ཆེ་ཤོས་འདྲ་པོ་ཅིག་ག་རེ་ཡོད་ཟེར་ན། ད་ཟུར་ཁ་བློ་གྲོས་རྒྱལ་པོ་གི་ཕྱོགས་ཟེར་དགོས་མ་རེད། ད་དེ་འདྲའི་དེང་སང་ནང་བཞིན་བྱས་ནས་ཡང་པོ་ལི་ཊི་ཤན་གྱི་ཕྱོགས་འགལ་ཚོགས་པ་དང་གཞུང་འབྲེལ་ཚོགས་པ་ཅན་རྒྱག་རེས་རྒྱག་བསྡད་མཁན་དེ་ཡོད་མ་རེད་དེ། ཁ་ཤས་ཁོ་རང་གི་ལབ་པ་དེ་ཚོ་བདེན་པ་རེད་བསམ་མཁན་དེ་འདྲས་བྱུང་ཡོད་ཀྱི་རེད་བ། ཡིན་ནའི་ཁོ་རང་གི་བཀའ་འདྲི་ཞུ་མཁན་དེ་འདྲས་ད་བྱུང་འདུག་ཨ་ནི་གཅིག་ནས་ད་ཚོགས་དྲི་བ་ལ་ལན་ཕུལ་གནང་མཁན་དེ་ཚོ་གིས་ཁོ་རང་ལ་བཀའ་འདྲི་ཞུ་ཡག་གི་དེ་གནས་ཚུལ་རེ་དེ་བྱུང་མི་འདུག་འོ་དེ་བྱས་ཡོང་དུས། མཐའ་མ་འདྲ་བོ་དེ་ད་ཁོང་གིས་དེ་འདྲའི་ཅིག་རྒྱུན་རིང་པོ་ལས་དེ་ཡིན་ས་རེད་དེ། མཐའ་མ་དེ་ལ་ཡང་དྲིན་ལན་རྒད་པོའི་ཁ་ཆེམས་ཟེར། ད་དེ་ད་དགུང་ལོ་དཔེ་ཆེན་པོ་ཨ་ནི་སྙུང་བསྡད་དུས་བྲིས་གནང་ཡིན་འདུག་ད་ལྟ་དྲིན་ལན་རྒད་པོའི་ཁ་ཆེམས་སྔོན་མ་ངས་མཇལ་མ་མྱོང་། ད་དེང་སང་བོད་ནས་མཇལ་ཀྱང་མི་འདུག་ཡོད་རེད། བྱས་ཙང་དེ་ཚོ་ལ་ལྟ་ཡོང་དུས། དྲིས་ལན་ཟེར་བ་ར་ད་འདིའི་གི་ལན་ཅིག་སྐད་ཆ་ན་ཁྱེད་རང་ཚོ་གང་གིས་ཟེར་ཡོད་ཀྱི་རེད། ད་ལྟ་བོད་མཁས་པ་སྙན་ངག་འདི་འདྲའི་དགོངས་རྒྱན་རྩོམ་གནང་མཁན་བོད་མཁས་པ་ཞིག་བཞུགས་རེད་བ། འབྲུག་པ་བཀའ་བརྒྱུད་རེད་བ། བྱས་ཙང་ཁོང་གི་ཡང་ལན་ཅིག་ཡོད་རེད། རྩོམ་ལན་ཅིག་ཡོད་རེད། བྱས་ཙང་དེའི་ནང་ལ་གསལ་ཐང་གསལ་དུས་དེ་ད་དཔེ་ཆ་སྔོན་མ་ནས་མཐོང་ཡ་ཡོད། བྱས་ཙང་དེ་ནང་ལ་ལྟ་དུས་དྲིན་ལན་རྒད་པོའི་ཁ་ཆེམས་ཟེར་དེ་ཡོད་པ་ཅིག་ཧ་གོ་གི་འདུག་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ད་ལྟ་འབེལ་དངོས་ནང་ལ་ཡིན་ན་རེད། འབེལ་དངོས་ནང་གི་ད་ཕྱོགས་སྔ་མང་ཆེ་ཟུར་ཁ་རེད་བ། ཟུར་ཁ་བློ་གྲོས་རྒྱལ་པོ་རེད། ད་ག་དུས་ཡིན་ནའི་ཕྱོགས་སྔ་གཅིག་བཀོད་དགོས་ན་ཟུར་ཁ་ཧ་ལམ་བརྒྱ་ཆ་90་ཙམ་ཅིག་ད་ཟུར་ཁ་བ་ཡིན་པའི་བཟོ་འདྲ་ཅིག་རེད། ཨ་ནི་དེ་བཞིན་དུ་ཡང་ད་སྡེ་སྲིད་རིན་པོ་ཆེ་གི་ཁོག་དབུབ་ཀྱི་ནང་ལོགས་ལ་ཡང་ཟུར་མཁར་ཟེར་ནས་ད་ཧ་ལམ་ཁ་ཤས་མཚན་དངོས་སུ་སྨོས་ཡོད་རེད། བྱས་ཙང་སྔོན་མ་ལན་རྒྱག་མཁན་དེ་ཚོ་གི་དགོངས་པ་ནང་བཞིན་བྱས་ནས་ཡག་པོ་དཔེ་ཁོ་རང་གི་དགེ་རྒན་ལ་ཁྱད་གསོད་བྱས་ནས་ཨ་ནི་ཁོ་རང་མངོན་པའི་ང་རྒྱལ་ཆེན་པོ་ཡོད་མཁན། བྱས་ཙང་དེ་འདྲས་རེད་འདུག་ཟེར་ནས་བཀའ་བཀྱོན་མང་པོ་གནང་ཡོད། ད་དེ་འདྲས་ཅིག་ཡིན་ན་མིན་ན་མི་ཤེས་ཏེ། བྱས་ཙང་ད་མཐའ་མ་ཡང་ཁོ་རང་ཤི་རིང་ག་ལན་དེ་འདྲས་བརྒྱབ་ཡོད་རེད། དེ་གཅིག་བྱས་ན་བའི་བཀའ་ཆད་འདྲ་པོ་ཡིན་གྱི་དེ་མདོག་མདོག་དེ་འདྲས་སོང་ན་བཞག་རྒྱུ་དེ་འདྲས་འདུག་བྱས་ཙང་དངོས་ཡོད་གནས་ཚུལ་ལྟ་དུས་ད་དངོས་ཡོད་གནས་ཚུལ་ཟེར་བ་རེད། ད་དངོས་གནས་ནི་ཧ་ལམ་དེ་ག་རེ་ཡིན་ནའི་མིན་ནའི་ད་ག་ད་རྗེས་ནས་ཡང་ཁོང་གིས་བཀའ་ལན་ཅིག་གནང་འདུག་རྒད་པོའི་ཁ་ཆེམས་ཟེར་དེ་ཡ་ད། དེ་ཟུར་མཁར་པ་རང་གིས་བྲིས་གནང་བའི་ཞིག་བཟོ་ལྟ་འདྲ་ཅིག་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ད་དགུང་ལོ་དཔེ་ད་དགུང་ལོ་སྤྱིར་བཏང་དགུང་ལོ་60་ནང་ཙམ་ཆགས་པ་རེད་བ། ཨ་ནི་དེའི་སྒང་ལ་ཡ་དེ་སྡེ་སྲིད་ཀྱི་གསུང་སྟངས་འདྲ་ཅིག་བྱས་ན་དྲང་ད་གཟའ་ཕོག་པ་རེད་འདྲ་བོ། དེང་སང་གི་དེ་མ་སོང་ན་དེ་འདྲ་གསུངས་ཡོད་རེད། དེ་བྱས་ཙང་ཁོ་བཀའ་ཆད་རེད་འདྲ་བོ་དེ་འདྲ་གསུངས་ཡོད། ད་སྙིང་རྗེ་རྒྱ་ཆེན་པོ་ཅིག་ཡིན་ས་རེད་ག་ད། ད་ལྟ་དེའི་འོག་ལ་སོང་ཀྱང་ཨ་ནི་ལུས་ཁམས་མ་བདེ་བ་དེ་འདྲའི་བརྟེན་ནས་ཡང་ཅིག་ཡིན་ཡག་པོ་ཅིག་བྲིས་ཡག་འདྲ་པོ་ཅིག་བྱུང་མ་སོང་སོང་། ད་ཧ་ལམ་ཐུགས་དག་པའི་བཟོ་རེད་འདུག་བྱས་ཙང་རྒྱ་ཆེན་པོ་ཅིག་དེ་ལ་བྱུང་མི་འདུག་ཨ་ནི་དེའི་རྗེས་ལ་ཡང་བོད་མཁས་པ་དེ། ད་བོད་མཁས་པ་གིས་ད་དེ་ལ་ཡང་དྲིས་ལན་གཅིག་བྲིས་ན་ཡང་ལེགས་བཤད་སྣང་བ་གསལ་བ་ཟེར། འོ་བྱས་ཙང་ད་དེ་ཚོ་དཔེ་ཆ་དེ་ཚོ་ད་ལྟ་མཇལ་གྱི་འདུག་བ། དེ་རེད། ད་བོད་མཁས་པ་གི་དེའི་ནང་ནས་ཚིག་སྙིང་རྗེ་མོ་དེ་བྲིས་བཞག་འོ་དེ་བོད་མཁས་པ་དེ་ན་ཚིག་དེ་བྲིས་པ། ཁྱེད་རང་ཚོ་དེབ་དེ་ངས་བྲིས་པ་དེ་ན་ཚོ་ཤོག་གཉིས་པ་དེ་ན་ནས་འདུག་མདོ་དོན་མཛེས་རྒྱན་གསེར་གྱི་པར། དཔེ་སྙིང་རྗེ་མོ། ངས་སྙིང་རྗེ་མོ་ཞིག་ཚོར་ཏེ། མི་འདི་ཚོ་ཡང་སྙིང་རྗེ་མོ་ཡིན་ན་མི་ཤེས་ད། མི་གཅིག་ཀྱང་སྐྱེ་དམན་ཁོ་རང་དགའ་པོ་དེ་ཁ་ཤོར་དེ་མིན་འགྲོ། ཁོ་རང་གི་གྲོགས་པོ་གིས་ཁྱེད་རང་ནི་ཁ་ཤོར་དེ་རེད་འདུག་ཟེར། དེ་དེའི་བཟོ་འདྲ་གཅིག་སོ་སོ་སྣང་བ་རེ་རེ་ཡོད་རེད་པ། དེ་ལ་ང་རང་དེ་ལ་མཉེས་པོ་རེ་བྱུང་སྟེ་དེ། དེ་སོང་བ། དེ་བཞིན་ཁྱེད་རང་བུམ་པ་བཟང་པོ་ལས། ད་སྙན་ངག་གི་འགྲོ་སྟངས་རེད་པ་དེ། དེ་བཞིན་ཁྱེད་རང་བུམ་པ་བཟང་པོ་ལས། བྱུང་མིན། སོ་སོར་མི་སྟོང་པ། ཀྱེ་མ། བུ་མོའི་སྣུམ་པའི་གདེང་དེ་འདྲ། ད་ད་དེ་ནས་ཟུང་ག་བློ་གྲོས་རྒྱལ་པོ་ཁྱེད་ལས་ལབ་ཀྱི་ཡོད་མ་རེད་ད། བྱས་ཙང་དོན་དག་སྙིང་པོ་རང་དེ་ད་གིན་ཞུས་པ་ནང་བཞིན་ཁོང་གིས་འབད་བརྩོན་ད་ག་ས་བྱས། ཨ་ནི་དྲི་བ་ད་ག་འདྲ་པོ་ཅིག་དྲིས་པ་ཡིན་ན་ཡང་ད་དུང་གང་ཅི་གཉིད་སད་ཀྱི་མི་འདུག་ད་དུང་ཅིག་ཚོར་བ་ཅིག་སྐྱེ་གི་མི་འདུག་བོད་ཀྱི་སྨན་པ་བཙུན་མོ་དེ་ཚོ་ག་འདྲས་ཅིག་ག་འདྲ་ཅིག་བྱས་ཏེ་ཡིན་ན་ཟེར། འོ་དེ་འདྲ་སོང་ཙང་། ཀྱེ་མ་བུ་མོའི་སྣུམ་པའི་གདེང་འདི་འདྲ་ཅིག་དེའི་མཁྱེན་རབ། མཁྱེན་རབ་ནི་བློ་གྲོས་རྒྱལ་པོའི་མཁྱེན་རབ་ཏུ་གོ་ཟེར། རྨོངས་པའི་ངང་ཚུལ་མི་སྟོང་པ་ཐོབ་མེད་པར་སྣང་ངོ་ཟེར་ལབ་འགྲོ། ད་དེ་ང་རང་བསམ་ཚུལ་གྱི་རེད་ད། ད་གོ། ད་དེ་ནང་གི་རེད། ཁོ་དོགས་སུ་རེད་ཀྱང་། ད་དེའི་འོག་དེ་ནི་ཨ་ནི། ད་ཚིག་དེ་ཚོ་ད་འདི་ལ་ཡང་འགྲེལ་པ་དེ་དོན་དག་སྙིང་པོ་མདོར་བསྡུས་འདྲ་དེ་དེ་ནང་བྲིས་དགོས་ཡ་རྒྱུ་མཚན་འདྲ་པོ་དེ་ནང་བཀོད་ཡོད། དེ་ནས་གླེང་གཞི་དེ་རྡོ་རིང་མཛེས་རྒྱན་གསེར་གྱི་པ་ཏྲ་ཟེར་དེ་དེའི་གླེང་གཞི་ནང་ལ་དེ་འདྲ་ཞིག་འདུག་དེ་ད་ཁོང་སྐད་ཆ་དྲི་དགོས་ཡ་རྒྱུ་མཚན་དེ་དེ་རེད་ཀྱང་། དེ་ནང་འོ་བྱས་ཙང་ད་གིན་ཞུས་པ་ནང་བཞིན་ཨ་ནི་ནས་ཅིག་བོད་གངས་ཅན་ལྗོངས་ལ་ཡང་མཁས་པ་མང་པོ་བྱུང་ཡོད་རེད། ཨ་ནི་ནས་དམ་པའི་ཆོས་མང་པོ་དར་ཡོད་རེད། ཡིན་ན་ཡང་ད་བོད་པ་ཚོ་ད་གིན་ཞུས་པ་དེ་རེད། ད་སྙིང་པོ་རབ་དེ་བོད་ཀྱི་སྨན་པ་ཚོ་སློབ་སྦྱོང་བྱེད་ཀྱི་མི་འདུག་ཨ་ནི་མི་གཞན་པ་ཚོ་གིས་ནི་ཐུན་མོང་གི་རིག་གནས་རེད་ཟེར་ནས་ཕར་གཡུག་རྒྱག་འདུག་མུ་སྟེགས་པའི་དེ་དེ་གཅིག་པ་རེད་ཟེར་ནས་ཕར་གཡུག་རྒྱག་འདུག་ཨ་ནི་ཁོ་རང་ཚོ་དེ་ཚོར་བ་མི་འདུག་སྨན་པ་ཚོ་ལ་རེད་བ། དངོས་ཡོད་གནས་ཚུལ་བྱས་ན་ནི་དེ་རེད་མི་འདུག་དེ་བྱས་ནས་སྐད་ཆ་དྲི་གི་ཡོད་སོང་ཀྱང་། ད་དྲི་བ་དངོས་དེ་དེ་ད་དྲི་བ་དངོས་ཟེར་ཡོད་དེ། དྲི་བ་དངོས་ལ་ཡང་དོན་ཚན་བརྒྱད་ཡོད་རེད་བ། དོན་ཚན་བརྒྱད་ཡོད་དུས་ད་དང་པོ་མཆོད་བརྗོད་ལས་བྱུང་བའི་དྲི་བ་ལ་ད་མཆོད་བརྗོད་དེ་དེ་རེད་ཀྱང་། མཆོད་བརྗོད་དེ་དངོས་གནས་དང་པོ་ན་དེ་སྐད་ཆ་དྲི་ཡག་གི་ད། མཆོད་བརྗོད་ཀྱི་ཚིག་ཤོ་ལོ་ཀ་ཅིག་བྲིས་ཡོད་དུས་དེ་ལ་ལན་རྒྱག་མཁན་ཚོ་ག་འཇུག་མི་འཇུག་རེ་ཅིག་བཤད་དེ་ཡིན་ས་རེད། ཨ་ནི་དེ་ལ་ཡང་ཡང་བསྐྱར་གསལ་བཤད་ཅིག་མ་བྱས་ཐབས་མེད་བྱུང་རེད་བ། དེ་འདྲའི་རིགས་ཀྱང་མ་གཏོགས་ཁྱེད་དངོས་གནས་བྱས་ན་དྲི་བ་མཆོད་བརྗོད་ལ་དྲི་བ་ཡོང་དགོས་ཡ་རེད་མི་འདུག་ཟུར་མཁར་བློ་གྲོས་རྒྱལ་པོ་ཁོ་རང་གིས་དྲི་བ་དྲིས་མི་འདུག་སྟེ། ལན་རྒྱག་མཁན་ཚོ་གིས་དེ་ལ་ཡང་ཟུར་ཟ་བྱེད་ཅིག་བྱས་བསྡད་དུས་ཨ་ནི་དེ་ལ་ད་གསལ་བཤད་རེ་མ་བྱས་ཐབས་མེད་བྱུང་རེད། དེ་དྲི་བའི་ནང་ལ་ཕར་འཛུལ་སོང་བ་དེ་འདྲ་རེད། ད་དྲི་བ་ངོ་མ་དེ་ལ་དེ་ཡིན་འདུག་འདུག་ད། བདེ་གཤེགས་སྨན་བླ་མཆེད་བདུན་གྱི། ཞབས་ལ་ལན་བརྒྱར་ཕྱག་བྱས་ནས། ཟེར་ད་དེ་མཆོད་བརྗོད་རེད་བ། མཆོད་བརྗོད་དེ་བརྩམ་པར་དམ་བཅའ་བ་གཉིས་འདུག་བ། སྨན་བླ་ད་ག་ད་ས་སྨན་བླ་མཆེད་བདུན་གྱི་ཞབས་ལ་ཡང་ཕྱག་འཚལ་ནས་ཟེར་ད་དེ་མཆོད་བརྗོད་བྱས་ཕྱག་འཚལ་ས་གི་ཡུལ་དེ་སྨན་བླ་མཆེད་བདུན་བྱས། ཨ་ནི་ཕྱག་འཚལ་མཁན་ཟུར་མཁར་བློ་གྲོས་རྒྱལ་པོ་བྱས། ཕྱག་འཚལ་ནས་ཡང་ད་གུས་པས་འདུད་ནས་བྱ་བ་ག་རེ་བྱེད་ཀྱི་ཡིན་ཟེར་ན། གངས་ཅན་སྨན་པ་མཁས་ཀུན་ལ། ཐུན་མོང་དུ་ནི་འདི་སྐད་ཞུས། བོད་གངས་ཅན་གྱི་སྨན་པ་མཁས་པ་ད་སྨན་པ་མཁས་པ་ཟེར་ཡོང་དུས། སྨན་པ་ཐེབས་ཆག་དེ་ཚོ་སྐོར་དེ་དེ་གྲས་ལ་གི་ཚུལ་བ་ལན་རྒྱག་མཁན་གྲས་ལ་གི་ལས་འགན་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ནི་འགན་ཡོད་མ་རེད། ཁོ་རང་ཁོ་རང་གཅིག་བྱས་ན་གང་ཟག་གཅིག་སྨན་པ་ཡིན་མདོག་མདོག་ར་གཅིག་གཅིག་མདོག་མདོག་པོ་འདྲ་གཅིག་མཉམ་སྦྱར་སེ་སྦྱར་སེ་བྱས་གཅིག་དེ་འདྲའི་འདྲ་གཅིག་ནས་ཁོང་ཆོས་ཐབས་ལ་བྱས་དེ་ཡིན་ན་ཁོ་ད་ཁོ་རང་གི་ལས་ཀ་ད་ག་རང་རེད་མ་གཏོགས་ཁྱེད་ཚོ་ཚོ་ཚོ་བྱེད་ཡག་གི་ལས་འགན་ཟེར་མཁན་མེད་རེད། དེ་གི་ཁོ་ལ་གཞན་དག་འགྲིག་མེད། མཁས་པ་དེ་ཚོ་ལ་འགྲིག་གི་ཡོད་ཟེར་ནས་གསུངས་འདུག་ཞེས་ཞར་བྱུང་དུ་གསུངས་པ་ལགས་སོ། དོགས་པ་ཙམ་ཡང་མི་སྐྱེད་པ་ནི་ངོ་མཚར་ཆེའོ་ཞེས་དང་། ཅེས་རང་འགྲེལ་དུ་གསལ་བར་ཟེར། ད་དེ་སོང་ཙང་། འོ་དེ་ཅན་ཡིན་དུས་བྱས་ཙང་འདི་དངོས་ཡོད་གནས་ཚུལ་ལ་ཅིག་བྱས་པ་ཡིན་ན་བཀའ་འདྲི་གི་ལན་རེད་མི་འདུག་ད་དེ་ལན་ལ་ཡང་ཅིག་འདྲ་མི་འདྲ་རྒྱག་ཡོང་དུས། དེ། ད་འདི་ལ་དོགས་པ་ཙམ་ཡང་མི་སྐྱེད་པ་ནི་ངོ་མཚར་ཆེའོ་ཟེར་དེ་ཡང་ཁོ་རང་གི་བཀའ་ལན་ནང་ལ་འདུག་བ། ད་དོགས་པ་སྐྱེ་ས་དེ་འདི་འདུག་ད་འདི་ཡིན་གྱི་རེད་ཤག་ད་དོན་དག་སྙིང་པོ་རབ་དེ། ད་ཅི་ནས་འདི་ཚོ་གཅིག་ཞུས་ཡིན་པ་རེད་ག་རེ་ཟེར། སྨན་པ་ཚོ། མཁས་པ་ཚོ་གི་ཡང་སྨན་པ་དེ་ཚོ་ཐུན་མོང་གི་རིག་པའི་གྲས་རེད། ཐུན་མོང་གི་རིག་པ་ལ་བསླབ་ཀྱི་ཡོད་རེད། མུ་སྟེགས་པའི་སློབ་སྦྱོང་བྱེད་ས་དེ་གཅིག་པ་རེད། དེ་ཡིན་དུས་བྱས་ཙང་། ཨ་ནི་ད་མུ་སྟེགས་པ་དེ་ཚོ་སློབ་སྦྱོང་བྱེད་ཡག་ད་དེ་གཞི་ལམ་འབྲས་བུའི་རྣམ་གཞག་དེ་ཚོ་ཐུན་མོང་དེ་འདྲ་རེད་དེ་ཡོད་པ་ཡིན་ན་ད་ཁོ་ནང་པ་རེད་ཀྱི་ཡོད་མ་རེད་པ། མི་དེ་ཚོ་དེ་བས་ཀྱང་ནང་པ་རེད་མ་རེད་པ་ད། རེད་པ་ད། དེ་ཡིན་དུས། ད་དེ་ལབ་ཡིན་ན་ང་ཚོ་ངས་དེ་འོག་དེ་བ་ཅིག་སྐད་ཆ་ཅིག་དྲིས་དྲིས་ཀྱི་ཡོད། བྱས་ཙང་ང་རང་ཚོ་ད་ལྟ་ནང་པ་རེད་ཚུད་མ་ཚུད་ང་རང་ཚོ་བསྡད་ཡོད་མི་ཚོ་ད་ཁ་ཤས་ད་ནི་མང་ཆེ་ད་དཀའ་ལས་ཁག་པོ་རེད་པ། ནང་པ་ཡིན་དུས་དཔེར་ན་ང་ཚོ་ཁྱེད་རང་ནང་པ་ཡིན་པས་ཟེར་ལབ་དུས་དེ་དེང་སང་ཡིན་སྤྱི་ཚོགས་དེ་དེ་འདྲས་རེད། ནང་པ་ཡིན་པས་ལབ་དུས་ཁྱེད་རང་ནང་པ་རེད་པ། བོད་པ་རེད་འདུག་པ། ནང་པ་རེད་པ་ད་དེ་ལབ་བཞག་མ་གཏོགས། ཁོ་ལ་ཡང་ནང་པ་ཡིན་པའི་གི་ཅིག་གི་ད་ལྟ་བ་སྤྱོད་པ་གང་ལ་གང་འཚམ་གྱི་ཅིག་ཁོ་རང་ལ་ཐུན་མོང་མ་ཡིན་པ་ཟེར་ན་མི་འདུག་ནང་པ་ཡིན་པ་དཔེར་ན་ནང་པའི་མཚན་ཉིད་བཟོ་འདྲ་ཆ་བཞག་པ་ཡིན་ན་ཡིན་འདུག་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་གྱི་དེ་ལས་གཞན་པའི་སྐྱབས་གནས་མི་འཚོལ་བའི་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་ཟེར་ལབ་ཡོད། དེ་བྱས་པ་ཡིན་ན་ཨ་ནི་དཀོན་མཆོག་གསུམ་གྱི་འགྲོ་སྟངས་བསྡད་སྟངས་སྐྱབས་སུ་འགྲོ་སྟངས་དེ་གནས་སྟངས་དེ་མང་པོ་ཞིག་འགོ་ཚུགས་དགོས། ལྟ་བ་གི་ཆ་ནས། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་ཉིན་ནས་ཀྱི་བར་དུ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན། ད་དེ་ནང་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་ཡང་དེ་ད་དེ་འདྲའི་ཤེས་མཁན་ཅིག་ལ་ཡང་ནང་པ་ཟེར་ལབ་ཀྱི་ཡོད་རེད་པ། བྱས་ཙང་། དེ་ཡིན་དུས་བྱས་ཙང་ད་ཁོང་གི་བཀའ་འདྲི་གནང་ས་དོགས་པ་སྐྱེ་ས་དེ་དེ་རེད། མི་ཚོས་ཁྱེད་རང་ཚོ་ད་ང་རང་ཚོ་ཟེར་བ་ད་སྨན་པ་ཚོ་ད་ཟུང་ཁ་སློབ་གྲྭ་ཆེན་མོ་སྨན་པ་གི་གྲས་རང་ཁྱེད་རང་ཚོ་ཟེར་ནས་ཡང་ཟུང་ཁ་སློབ་གྲྭ་ཆེན་མོ་སྨན་པ་ཚོ་ཚོ་འདི་ཅག་རྒྱག་ཡོད་མ་རེད། ནས་རྒྱག་མཁན་ཚོ་ཟུང་ཁ་སློབ་གྲྭ་ཆེན་མོ་གི་སྨན་པ་ཚོ་ཚོ་འདི་ཅག་རྒྱག་ནས་ཁོ་རང་ཤེས་ཡོན་མདོག་མདོག་ཅིག་འདུག་བསམ་གི་ཡོད་རེད། བྱས་ཙང་དངོས་གནས་བྱས་ན་དེ་མ་རེད། ཟུང་ཁ་སློབ་གྲྭ་ཆེན་མོ་གི་གསུང་ཡག་དེ་ད་བྱས་ཙང་མི་ཚོ་དེ་འདྲས་ཅིག་འདི་ཅག་རྒྱག་འདུག་ད་ཟེར། ཨ་ནི་ཁྱེད་རང་ཚོ་ཡ་ཅིག་དེ་འདྲས་དཀོན་མཆོག་གསུམ་པོ་རབ་དེ་འདྲས་ཁས་ལེན་ཡག་ཡོད་པས། ཁས་ལེན་ན་ག་རེ་ཡོད་ཟེར། ད་དོགས་པ་སྐྱེ་ས་དེ་ཡིན་རྒྱུ་དེ་རེད། ལན་རྒྱག་མཁན་ཚོ་གི་ཨ་ནི་ཁྱེད་རང་གི་ཡ་ན་སྨན་ལ་མཆེད་བདུན་ལབ་འདུག་མཆེད་གཅིག་ཡོད་རེད་པ། ཤཱཀྱ་ཐུབ་པ་མ་རེད། སུ་པི་ཏང་ཡིན་ཟེར་ཡ་བཟོ་འདྲ་དེ་འདྲས་སྐད་ཆ་དྲིས་འདུག་ཨ། དེ་དངོས་གནས་བྱས་ན་ཁོང་གི་དེ་ཤཱཀྱ་ཐུབ་པ་དེ་ནས་ཕུད་ཡག་གི་དེ་བྱེད་བཅུག་ཡག་གི་དེ་འདྲ་གི་ཀུན་སློང་ཡོད་མ་རེད། བྱས་ཙང་ཀུན་སློང་བྱེད་མ་རེད། དེ་ཡོང་གི་ཡོད་མ་རེད་ལ། ད་མ་འོ་དེ་མ་བྱུང་དུ་ལེན་ཡོང་གི་རེད་པ། དེ་ཡིན་དུས་བྱས་ཙང་སྐད་ཆ་དྲི་ཡག་གི་དེ་འགྲིག་གི་རེད། ད་ཁྱེད་ཚོ་ནང་པ་ཡིན་པས་ཟེར། ད་ང་ཚོ་ནང་པ་ཡིན་པས་ལབ་དགོས་རེད། ཁྱེད་ཚོ་མ་རེད། ད་ང་ཚོ་ནང་པ་ཡིན་པས། ད་ང་ཚོ་ག་རེ་ལེན་གྱི་རེད་པ། ང་ཚོ་ནང་པ་ཡིན་ནི་མི་འདུག་ད་ལྟ་གནས་ཚང་བལྟས་ན་ང་ཚོ་ནང་པ་ཡིན་མིན་ཤེས་པ་ཟེར་གྱི་ཡོད་མ་རེད་པ། ང་ཚོ་ནང་པའི་གྲས་འཚང་ཁ་རྒྱག་མཁན་སུ་ཡོད་ཀྱི་མ་རེད། ཚན་རིག་གི་གྲས་ལ་ཚུར་ལྟ་དེ་རེད་མ་གཏོགས་ནང་པའི་གྲས་ལ་སུ་འཚང་ཁ་རྒྱག་རེད་པ། རེད་ཟེར་ཡིན་ས་རེད། ཡིན་ནི་གང་ཞིག་98%་གང་ག་ཚན་རིག་གི་གྲས་ལ་ཚུར་ལྟ་ཡག་མ་གཏོགས། ནང་པ་མ་རེད་ལབ་ན་ཉམས་ཁོ་ན་ཟ་མདོག་ཁ་པོ་རེད་ར། ང་ནང་པ་ཡིན་ཟེར། ག་རེ་བྱས་རེད་ཟེར་ལབ་ན་ངའི་པ་ཕ་བོད་པ་རེད་པ་ཟེར། ཡང་མིན་ན་ད་དེ་བ་ཅིག་ནི་ཡ་རེད་ཟེར་ཡ་རེད། པ་ཕ་བོད་པ་ཡིན་ན་བོད་པ་ཁོའི་ནང་པ་ཡིན་མིན་གང་ཤེས་རེད། དེ་བོད་དེ་བས་ཀྱང་ནང་པ་ཡིན་མིན་གང་ཤེས། ཨ་ད་གོ་ཡ་ཡོང་ད་ཡིན་ནའི་ང་ཚོ་དེ་འདྲའི་ལ་ཅི་མ་གཏོགས་ཞིབ་པོ་ཞིབ་པོ་ཡོད་མིན་མི་ཤེས། དེ་ཡིན་དུས་དེ་རེད་ཤག་ད་སྐད་ཆ་དྲི་ཡ་དེ་དེ་རེད། ཁོང་གི་སྐད་ཆ་དྲི་ཡ་རེད། དེ་ལ་དོགས་པ་སྐྱེ་ས་ནས་ཟེར། དོགས་པ་སྐྱེ་ས་ནི་སྨན་པ་རྣམས་ལ་སྐྱབས་གནས་དཀོན་མཆོག་གསུམ་སྐྱབས་སུ་འགྲོ་བའི་དབང་དུ་བྱས་ནས་ཟེར། ད་ཟུང་ཁ་བློ་གྲོས་རྒྱལ་པོ་གི་སྨན་པ་དེ་ཚོ་མི་ཚོ་ཚོར་པི་ཡིན་དགོས་རེད་པ། ཟུང་ཁ་བློ་གྲོས་རྒྱལ་པོ་ནང་པ་སངས་རྒྱས་པའི་ཡིན་ཟེར་བ་ལ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དབང་དུ་བྱས་ནས་ཟེར། དེའི་སྐྱབས་སྟོན་པ་པོ་ནི་སངས་རྒྱས་དཀོན་མཆོག་ཡིན་དགོས་ཀྱང་། ད་སངས་རྒྱས་སུ་རེད་ཟེར་ལབ་དུས་སྐྱབས་སྟོན་པ་པོ་ད་བྱས་ཙང་། ད་དེ་ལ་ཡང་ང་ཚོ་ཤེས་དགོས་ཡ་གཅིག་དེ་འདྲས་འདུག་འོ་དེའི་འོག་དེ་གཅིག་དེ་དེའི་སྐྱབས་སྟོན་པ་པོ་ནི་སངས་རྒྱས་དཀོན་མཆོག་ཡིན་དགོས་ཀྱང་། དངོས་སུ་ངོས་འཛིན་པ་ནི་སངས་རྒྱས་སྨན་བླ་ཡིན་པར་སྨྲ་ཡང་ཟེར། ད་ང་ཚོ་འོ་དེ་འདྲས་བྱེད་དོ། ང་ཚོ་སྨན་པ་ཚོ་སངས་རྒྱས་སྨན་བླ་བསྟེན་དགོས་རེད་ནི་དེ་ལབ་ནི་རེད་པ། ད་ལྟ་དེ་ལབ་དགོས་རེད། སངས་རྒྱས་སྨན་བླ་བསྟེན་དགོས་རེད། ང་ཚོ་སངས་རྒྱས་སྨན་བླ་བསྟེན་དགོས་རེད། སངས་རྒྱས་སྨན་བླ་བསྟེན་དགོས་རེད། ད་ཡག་པོ་ད་རེད་པ། ཡིན་གྱི་ཚང་མས་ངས་ཡ་མཚན་པོ་རེ་བཙོང་འདུག་སྟེ། ཁོ་མགར་བ་དེ་ཚོ་ཡང་དམ་ཅན་མགར་བ་བསྟེན་དགོས་ཟེར། ལྕགས་རྡུང་མཁན་དེ་དེ་མགར་བ་ཚོ་དམ་ཅན་མགར་བ་བསྟེན་དགོས། རེད་པ། ཨ་ནི་སྨན་པ་ཚོ་སངས་རྒྱས་སྨན་བླ་བསྟེན། ད་དེ་ནས་ད་དེ་འདྲའི་ད་ཅི་བསམ་བློ་བཏང་བསྡད་པ་ཡིན་ན། དེ་ནས་ད་འཇིག་རྟེན་བྱེད་པ་པོ་ཁས་ལེན་པ་དེ་སྤུ་ཙམ་ཁྱད་པར་མི་འདུག་རེད་པ། སངས་རྒྱས་སྨན་བླ་དང་དམ་ཅན་མགར་བ་གཉིས་པོ་ཕན་ཐོགས་པ་རྒྱུད་ཐ་དད་པ་དང་གང་ཟག་ཐ་དད་པ་དང་རེད་པ། དེ་འདྲ་ཅིག་ཡིན་ན་དེ་ནི་ཚངས་པ་དང་དབང་པོ་དང་ཁྱབ་འཇུག་དང་ཟེར་དེ་ཚོ་དེ་ཁྱད་པར་ཅི་ཡང་མི་འདུག་དངོས་གནས་བྱས་ན་ནང་པ་སངས་རྒྱས་པ་ཡང་ན་ཅིག་ཡིན་ལབ་ཀྱི་ཡོད་པ་ཡིན་ན། དེ་ནི་གྲགས་ཟིན་ངོ་དེ་དངོས་གནས་ཅིག་དེ་ཤེས་དགོས། འོ་དེ་ཡིན་དུས་ངས་ཨང་ཟེར་ད་སངས་རྒྱས་སྨན་བླ་སུ་རེད་ད་ཧ་གོ་མི་འདུག་སངས་རྒྱས་སྨན་བླ་ཟེར་དེ་ཡ་སངས་རྒྱས་སྨན་བླ་ཟེར་དེ་ཡ་ཅིག་ཡོད་མཁན་གྱི་མིང་ཡོད་མཁན་ག་ས་གང་དེ་ཡོད་ཟེར་བ་ད། དཔེར་ན་ངེད་ཚོ་དངོས་སུ་ན་དཔེ་ཆ་མཐོང་རྒྱུ་ཡོད་མཁན་ནང་ན་སངས་རྒྱས་སྨན་བླ་ཟེར་ནས་མིང་ཡོད་དེ་ནི་ཨ་ནི་ནི་བསྐལ་བཟང་སངས་རྒྱས་1002་ནང་ལོགས་ལ་ཡ་རྣམ་འགྲེལ་ག་རེ་40་ག་ཚོད་ཅིག་རེད་ཟེར་སྨན་བླ་ཟེར་དེ་ཡ་ཅིག་འདུག་བ། ཨ་ནི་མཚན་བརྗོད་ནང་ནས་སྨན་བླ་ཅིག་ཞིག་ཡོད་རེད། ཨ་ནི་ནི་བཻ་ཌཱུརྱ་ཤར་ཕྱོགས་བཻ་ཌཱུརྱ་རྣམ་པའི་ཞིང་ཁམས་ནས་བཞུགས་དེ་ནི་ཨ་རོ་ར་ཉར་བསྡད་མཁན་སངས་རྒྱས་སྨན་བླ་ཅིག་ཡོད་རེད། ད་སངས་རྒྱས་སྨན་བླ་དངོས་གནས་དངོས་གནས་ད་སུ་རེད་འཛུགས་བཙུགས་ས་ཡོད་པས་ཟེར་བ་རེད། ད་ངེད་ཚོ་ལ་དཀའ་ངལ་དེ་འཕྲད་དགོས་རེད། བྱས་ཙང་སངས་རྒྱས་སྨན་བླ་དང་དམ་ཅན་མགར་དང་ཨ་ནི་ནི་ས་ར་སྭ་ཏི་དང་འཇམ་དཔལ་དབྱངས་དང་དེ་ཚོ་ཡང་སོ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 ་ཨིན་ཌི་བི་ཇུ་ཨལ་བྱེད་མཁན་དེ་ཚོ་གི་ནང་པ་དེ་ཚོ་ལ་ཨ་ནི་ད་ག་རང་བྱེད་ཀྱི་ཡོད་རེད། སངས་རྒྱས་སྨན་བླ་ཤར་ཕྱོགས་བཻ་ཌཱུརྱ་རྣམ་པའི་ཞིང་ཁམས་ནས་བཞུགས་དེ་ནི་སངས་རྒྱས་སྨན་བླ་དེ་ཡིན་ན། ཨ་ནི་སངས་རྒྱས་1002་ཀྱི་གྲས་བཞུགས་དེ་ནི་སྨན་བླ་དེ་ཡིན་ཡིན་གྱི་མ་རེད། ད་དེ་ནི་དེ་འདྲའི་དཔེ་བསམ་བློ་ཀུན་སོ་གི་དཀའ་ངལ་དེ་ཚོ། འོ་དེ་དང་ཚོ་དཀའ་ངལ་དེ་ཡོད་པ། བདེ་གཤེགས་བདུན་ནི་དེ་དག་སྨན་བླ་སོགས་སྨན་བླ་གི་མཚན་ཅན་སངས་རྒྱས་མི་ཉུང་བ་ཞིག་བཞུགས་པ་གང་ཡིན་དང་། དེ་དག་ལོངས་སྤྲུལ་གྱི་ཁྱད་པར་དང་། ད་སྨན་བླ་དེ་ཚོ་ད་ལྟ་ང་ཚོ་སྨན་བླ་མཇལ་བསྡད་པ་དེ་ག་རེད། སྤྲུལ་སྐུ་གི་རྣམ་པ་ལ་འགྲིག་ལ་ཆོས་སྐུ་རྣམ་གསུམ་ཆོས་དེ་ཉིད་སྨན་བླ་ལོངས་སྤྱོད་རྫོགས་པའི་སྐུ། སྨན་བླ་ལོངས་སྐུའི་སྒྲུབ་ཐབས་ཡོད་ནས་ཡོད་རེད་དེ། ལོངས་སྤྱོད་རྫོགས་པའི་སྐུ་བྲིས་བཞག་པ་དེ་འདྲའི་དཀོན་པོ་རེད་ཁོ། ཨ་ནི་ནས་ཤར་ཕྱོགས་བཻ་ཌཱུརྱ་རྣམ་པའི་ཞིང་ཁམས་ནས་བཞུགས་དེ་ནི་སྨན་བླ་དེ་སྤྲུལ་སྐུ་རེད་པས་ཟེར། ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་རེད་པས་ཟེར་རོ། ད་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ལ་ཁྱད་པར་ག་རེ་ཡོད། ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་པོ་དེ་དེ་གི་སྤྲུལ་གཞི་ཆོས་སྐུ་ཡོད་རེད། ད་གནས་ཚུལ་མང་པོ་ཅིག་ནང་པ་ཡིན་ན་གནས་ཚུལ་མང་པོ་མགོ་ཚོས་དགོས་ཡ། བྱས་ཙང་ད་ནང་པ་རེད་མ་རེད་ཟེར་དཀའ་ངལ་འཕྲད་ས་དེ་ཚོ་མཐོང་འགྲོ། སྨན་བླ་ད་དེ་སྡུག་ཤོས་དེ་དཀའ་ངལ་ཆེ་ཤོས་དེ་རེད། དེ་ལ་ལོངས་སྤྲུལ་གྱི་ཁྱད་པར། བདེ་གཤེགས་བདུན་ལས་དྲུག་པ་སྨན་བླ་ཡིན་པའི་རྒྱུ་མཚན་དང་། བདེ་གཤེགས་བདུན་ལས་དྲུག་སྨན་བླ་ཡིན་པའི་རྒྱུ་མཚན་དང་། བདེ་གཤེགས་བདུན་ཡོད་རེད་བ། ཤཱཀྱ་ཐུབ་པ་བརྩིས་ན་བརྒྱད་ཡོད་རེད་བ། ཤཱཀྱ་ཐུབ་པ་སྨན་བླ་རེད་མ་རེད་རེད་བ། ད་དེ་གཅིག་རེད་བ་ཡང་། སངས་རྒྱས་སྨན་བླ་དེ་སངས་རྒྱས་སྨན་བླ་རང་སྨན་གྱི་ལྷ་རང་ཡིན་ཤག་ཟེར་བ་ད། དེའི་ནང་ནས་སངས་རྒྱས་སྨན་བླ་མ་ཡིན་པ་དྲུག་ད་དུང་ཡོད་རེད་བ། ཤཱཀྱ་ཐུབ་པ་མ་བརྩིས་སངས་རྒྱས་སྨན་བླ་གཉིས་ཕར་ཕུད་ཚར་དུས་སངས་རྒྱས་དྲུག་ད་དུང་ཡོད། མཚན་ལེགས་རིན་ཆེན་ཟས་གཙང་མྱ་ངན་མེད་ཆོས་གྲགས་སྔོན་ཆད། ཆོས་སྔོན་ཆད་རྒྱལ་པོ་གི་བར་ན་མཚན་ལེགས་པ་ཡོངས་གྲགས་དཔལ་གྱི་རྒྱལ་པོ་སྔོན་ཆད་རྒྱལ་པོའི་བར་གྱི་སངས་རྒྱས་དྲུག་ཡོད། དེ་ཚོ་སྨན་བླ་རེད་པས། སྨན་བླ་མ་རེད་ན་རེད་བ། ད་ང་ཚོ་དཀའ་ངལ་དེ་འདྲ་བ་ད་གུ་དོག་པོ་བྱས་བསྡད་པ་ཡིན་ན་ཁོ་ནང་པ་དེ་དེ་མི་ཚུད་དགོས་རྩ་བ་དེ་འདྲ་འདུག་འདུག་སངས་རྒྱས་དེ་ཚོ་སྨན་བླ་ཡིན་ན་རེད་བ། ཁོ་ཚོ་སྨན་བླ་ག་རེ་བྱས་ནས་མ་ལབ་རེད་ཟེར་བ་ད། ད་དེ་ཚོ་སླེབས་འདུག་ཟེར་བ། སྨན་བླ་དེ་དག་གི་སྨན་གྱི་ད་སྨན་བླ་ཡིན་ན་རེད་བ། ད་སྨན་བླ་ཡིན་ན། ད་དེ་ཚོ་གི་དཔེ་ཆ་ག་རེ་སྨན་བླ་གི་སྲོག་ཡིན་ན་ད་ཡིན་གཅིག་མིན་གཅིག་ང་ཚོ་གུ་དོག་པོ་ག་རེ་བྱེད་བར་སོང་སྨན་བླ་ཡིན་ན་སྨན་གྱི་ཤེས་དགོས་བ་ད། ད་ནི་དེ་མ་ཡུག་ཅིག་འདུག་བ་དེ། ཚོགས་དཔོན་ནོར་བུ་བཟང་པོ་ཆེ་སྨན་བླ་རེད་ཟེར་འདུག་བ། ཡོ་ཡོ་ངས་ད་ལྟ་འོ་དེ་ནས་ཅིག་ལབ་འགྲོ་ལབ་དེ་དེ་ག་རེ་ག་རེ་ཡིན་ན། མར་ད་དེ་རེད་ད། སྤྱིར་བཏང་ནས་སྤྱིར་བཏང་ནས་ང་རང་ཚོ་དཔེར་ན་སངས་རྒྱས་ཀྱི་བསྟན་པ་དེ་ལ་ཡང་མདོ་སྔགས་གཉིས་ད་ག་ས་ཐེག་པ་ཆེ་ཆུང་གཉིས་ཡོད། ཐེག་པ་ཆེ་ཆུང་གཉིས་ཀྱི་ནང་ལ་ནི་ཐེག་པ་ཆུང་ངུ་ལབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐེག་པ་ཆུང་ངུ་ཆེན་པོ་ཟེར་དེ་འདྲའི་སྐད་ཆ་དེ་ནན་པོ་ཟེར་མི་འདུག་ཡག་ཤོས་འདྲ་པོ་དེ་ལ་ཡང་པཱ་ལི་གི་ཆོས་བརྒྱུད་དང་ཨ་ནི་སཾ་སྐྲྀཏ་ཆོས་བརྒྱུད་ནས་སོང་ནས་ཡག་ས་འདྲ་འདྲ་པོ་གསུངས་པ། ག་རེ་ཡིན་ནི་མིན་ནི་ད་ག་ད་ཐེག་པ་ཆེན་པོ་བཀའ་ལ་མི་བརྩི་མཁན་རིགས་གཅིག་ཡོད་རེད་བ། ཐེག་པ་ཆེན་པོ་བཀའ་ལ་མི་བརྩི་མཁན་གྱི་རིགས་ད་ལྟ་དཔེ་ཆ་བཞག་ན་ད་གང་ཡོད་རེད་བ། འབར་མ་ལ་ཡོད་རེད། ཐའི་ལེན་ལ་ཡོད་རེད། སི་རི་ལང་ཀ་ལ་ཡོད་རེད། ད་ཀོ་རི་ཡ་ཕྱེད་ཀ་ཟིན་གྱི་རེད། ད་ཐེག་པ་ཆེན་པོ་ཐེག་པ་ཆེན་པོའི་ཆོས་དར་ས་དེ་རྒྱ་ནག་རེད། བོད་རེད། ཨ་ནི་ངོ་མ་ཡིན་ན་ད་ཨབ་གྷ་ནི་སི་ཐན་དང་དེ་རྒྱ་རིགས་ཚོ་ད་ཞེ་པོ་ཅིག་ཡོད་ས་རེད། ད་ད་ལྟ་ད་ཁོ་རྫོགས་ཚར། ད་ཡོད་མ་རེད། ད་ཡོད་ན་མེད་ན་བོད་དང་རྒྱ་ནག་གཉིས་ད་དེ་རེད། དེ་ཡང་སྐུ་ཚེ་དེ་ལ་ཡ་ད་སྦྱངས་པ་དང་མ་སོང་མཐར་ཕྱིན་ནས་རེད་བ། རང་ཉིད་གང་ནས་ཤེས་པའི་ལམ་དུ་གདུལ་བྱ་དུ་གསུངས་པ་རེད། ཁོང་གི་སྐུ་དེ་མྱ་ངན་ལས་འདས་པ་མྱ་ངན་ལས་འདས་ཟེར་རེད། མྱ་ངན་ལས་འདས་ཟེར་ཡིན་དུས་ད་ག་རེ་ཟེར། ད་ག་འདྲ་ངས་ཚོའི་སྐད་ཆ་བཤད་ན་ད་དགོངས་པ་རྫོགས་རེད། དགོངས་པ་རྫོགས་ནས་ཨ་ནི་མང་པོ་ད་སྡུག་བདེན་གྱི་ལྷག་མ་དེ་ད་མྱ་ངན་ལས་འདས་ཟེར་དུས་ད་མྱ་ངན་ཟེར་དུས་སྡུག་བསྔལ་ཟེར། སྡུག་བསྔལ་དེ་ཕུང་པོ་དེ་ཕུང་པོ་དེ་ད་དེ་འདྲའི་གི་ནང་པ་སྐྱེ་ཡོད་རེད་བ། ད་དེ་མིན་པ་ཅིག་ནི་ད་སངས་རྒྱས་སྨན་བླ་ཁས་ལེན་མཁན་རེད་དེ་ཡིན་ན། སངས་རྒྱས་སྨན་བླ་ཁས་ལེན་མཁན་ཡིན་ན་ལོ་རྒྱུས་དེ་ནི་སྐུ་གསུམ་གྱི་རྣམ་གཞག་དེ་ཐེག་པ་ཆེན་པོ་ནས་གསུངས་པའི་སྐུ་གསུམ་གྱི་རྣམ་གཞག་དེ་ ཡག་པོ་ཅིག་བསྐོ་མ་ཐུབ་པ་ཡིན་ན་ཨ་ནི་སངས་རྒྱས་དེ་ནི་ད་ལྟ་ཞུ་ན་ད་དཀའ་ངལ་དེ་འཕྲད་ངས་ཞུ་དེ་ཡ་ཟེར། དམ་ཅན་མགར་དང་སངས་རྒྱས་སྨན་བླ་དང་ད་སོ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 འི་ལས་ཀ་བྱེད་མཁན་ནང་བཞིན་བྱས་ནས་ཡར་ལྷ་བསྟེན་དགོས་ཡ་རེད་པ། སློབ་སྦྱོང་བྱེད་མཁན་དེ་ཚོ་ཡང་བྱེད་མ་ཐག་འཇམ་པའི་དབྱངས་བསྟེན་དགོས་ཡ། གཞན་དག་དེ་ཚོ་སྙིང་རྗེ་སྒོམ་མཁན་ཡིན་མདོག་མདོག་རེད། སྤྱན་རས་གཟིགས་བསྟེན་དགོས་རེད་ཟེར་དེ་ཡ་དོན་འགྲུབ་ད་དཀའ་ངལ་དེ་འཕྲད་དགོས་རེད་པ། ད་དེ་འདྲའི་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་དབང་ཕྱུག་ཆེན་པོ་དང་ཚངས་པ་དང་ད་དེ་ཞེ་དྲག་ཞེ་དྲག་དེ་ནི་དངོས་གནས་ནས་ཁྱད་པར་ག་གེ་མེད་པ་རེད། དེ་ཡིན་དུས་བྱས་ཙང་ད་ལྟ་ཐེ་ར་ཝ་དི་དེ་ཚོ་གིས་ནང་པ་ལ་ཡང་ནང་པ་མ་སངས་རྒྱས་མ་སངས་རྒྱས་ཀྱི་ཆོས་མ་རེད་ཟེར་བ། སངས་རྒྱས་ཀྱི་ཆོས་མ་རེད་ཟེར། ཁོ་ཚོ་ལྷ་སྟོབས་ན་ག་རག་གི་འདུག་སྐུ་སྟོབས་ན་ག་རག་གི་འདུག་སངས་རྒྱས་ཀྱི་དོན་གྱི་ཡོད་མ་རེད་གསུངས་རེད། བྱས་ཙང་དེ་བྱས་ཡོང་དུས་བྱས་ཙང་ངས་ད་ལྟ་ཞུ་མེད་པའི་རྒྱུ་མཚན་ད་ག་རང་རེད། སངས་རྒྱས་མྱ་ངན་ལས་འདས་པ་སངས་རྒྱས་མྱ་ངན་ལས་འདས་པ་རེད། མྱ་ངན་ཟེར་དུས་སྡུག་བསྔལ་གྱི་ཕུང་པོ་དོར་བ་རེད། སྡུག་བསྔལ་གྱི་ཕུང་པོ་གཡུག་ཚར་ནས་བྱས་ནས། ད་ང་རང་ཚོ་འབད་བརྩོན་བྱས་པ་ཡིན་ན་སངས་རྒྱས་ཡ་ཡོད་ད་དེ་ནས་དེ་རེད་བ། ད་ཁོ་རང་ཚོ་གི་དེ་བ་རང་ཚོ་གི་འོ་དེ་བྱས་ཡོང་དུས་བྱས་ཙང་ད་ཐེག་པ་ཆེན་པོ་ཁས་ལེན་མཁན་ར་ཅིག་ཡིན་ན། ད་ཐེག་པ་ཆེན་པོ་ལ་ཡ་མདོ་སྔགས་གཉིས་ཡོང་གི་འདུག་བ། ཐེག་པ་ཆེན་པོར་མདོ་སྔགས་གཉིས་ཡོད་པའི་ནང་ལོགས་ནས་མདོ་གིས་ཀྱང་ད་ལོངས་སྤྱོད་རྫོགས་པའི་སྐུ་ཞལ་བཞེས་གནང་གི་རེད། ཡིན་ནའི་ལོངས་སྤྱོད་རྫོགས་པའི་སྐུ་ཐོབ་བྱེད་ཀྱི་ཐབས་ལམ་དེ་ཚོ་ད་ཡང་མདོ་དང་སྔགས་གཉིས་པོ་ཁྱད་པར་ཆེན་པོ་ཡོད་རེད་བ། དེ་བྱས་ཡོང་དུས་བྱས་ཙང་ཀ་དེ་ལ་བརྟེན་ནས་ད་ང་ཚོ་དེ་བ་ས་ལ་དེ་ཆགས་ཀྱི་ཡོད་རེད། རེད་བ། ད་ཟུང་ཁ་བློ་གྲོས་རྒྱལ་པོ་གསུང་ཡ་དང་བདེན་པ་མ་རེད་ཟེར་ཡ་མ་རེད། དམ་པའི་ཡིན་པའི་བཟོ་རེད། དེའི་གྲས་ལ་མ་ཚུད་པའི་བཟོ་རེད། རེད་བ། ད་ནང་པ་ད་ཡིན་ན་ནང་པ་ཐེག་པ་ཆེན་པོ་ཁས་མི་ལེན་མཁན་ཅིག་ཡིན་ན་དཀའ་ངལ་ཅི་ཡོད། དཀའ་ངལ་ཡོད་མ་རེད། ད་སངས་རྒྱས་སྨན་བླ་ཅིག་ལ་དགོས་མ་རེད། ཤཱཀྱ་ཐུབ་པ་ང་ཚོ་ལམ་སྟོན་མཛད་བཞག་པ་དེ་ཡག་ཤོས་རེད། མེད་ནི་མེད་རང་རེད་ལབ་བྱས་ན་འགྲིག་གི་ཡོད་རེད། ད་ང་ཚོ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ཆོས་དང་ནོར་དང་ཐར་པ་དང་འདོད་པ་དང་གང་ག་སྒྲུབ་མཁན་དེ་ང་ཚོའི་སྨན་དེ་ཡིན་ལ། ད་ང་ཚོའི་སྨན་དེ་ཡིན་ལབ་དུས། ནང་པ་སློབ་སྦྱོང་མ་ཉན་ཉིན་ནང་པ་གི་གྲས་ནས་མ་སི་མ་རྒྱུག་ལབ་ན་ཡང་དེ་མི་བདེ་ཉིན་ཡོད་ཉིན་དེ་ཚོ་གིས་ག་ལ་སྐོར་སོང་སངས་རྒྱས་སྨན་བླ་ང་ཚོའི་ཡིན་ལབ་ཀྱི་ཡོད་རེད་ད། སངས་རྒྱས་སྨན་བླ་ང་ཚོའི་ཡིན་ན་ཡིན་ལུགས་ཡིན་སྟངས་ཀྱི་དགོས་སྐོར་ད་ཟུང་ཁ་བློ་གྲོས་རྒྱལ་པོ་དེ་ཁྱེད་ཀྱིས་གསུངས། སངས་རྒྱས་སྨན་བླ་ཡིན་ན་ཡིན་ལུགས་ཡིན་སྟངས་ཀྱི་དགོས་རེད། ང་ཚོ་ནང་པ་ཡིན། སངས་རྒྱས་སྨན་བླ་ང་ཚོའི་ཡིན་ལབ་ན་རྒྱུ་མཚན་མི་འདུག་གསུངས། ད་ཟུང་ཁ་བློ་གྲོས་རྒྱལ་པོ་དྲི་བ་དེ་ད་དྲི་བ་གི་དྲི་བ་དེ་དེ་རེད། དེ་བྱས་ཡོང་དུས་བྱས་ཙང་ད་འོ་དེ་ནས་ངས་བྲིས་ཡོད། དཔེར་ན་ད་ལྟ་བཀའ་འདྲི་གནང་ཡ་དེ་ཚོང་དཔོན་ནོར་བུ་བཟང་པོ་གིས་ཡིན་ནའི་སངས་རྒྱས་སྨན་བླ་གཅིག་ཟེར་ཡ་དེ་ཚོ་ད་ལྟ་དེ་འདྲས་ཡོད་རེད་གསུངས་འདུག་བ། དཔེར་ན་ད་འདིའི་དྲི་བ་ནང་ལ་སྨན་པ་གཅིག་གིས་དེ་འདྲས་བྲིས་འདུག་བ། སངས་རྒྱས་མཚན་ལྡན་ཡང་ལེགས་པ་ཡང་དག་པར་གྱི་རྒྱལ་པོ་ལ་སོགས་པ་དེ་ཚོ་སྨན་བླ་མིན། སྨན་བླ་མིན་ན་རེད་བ། ཁོ་ཚོ་ག་རེ་བྱས་ནས་སྨན་བླ་བདུན་གྱི་གྲས་ལ་རྩིས་རེད་ཟེར་ལབ་རེད་བ། ད་མི་གཅིག་གི་སྐད་ཆ་དེ་དེ་བྲིས་རེད་བ། ད་དེ་ཀུ་སུ་ཏོ་ཀུ་ཞེ་དྲག་གི་སྐད་ཆ་རེད་བ། ད་དཔེར་ན་ང་ཚོ་སྐུ་གསུམ་གྱི་རྣམ་གཞག་ཟེར་དེ་རྩ་བ་ཉིད་ནས་ཁོ་རང་ཨ་མཆོག་གི་མ་གོ་རྟགས་དེ་རེད་བ། ད་དེ་སྐད་ཆ་ཀུ་སུ་ཏོ་ཀུ་དེ་འདྲས་བྲིས་དེ་མིན། དེ་བྱས་ཡོང་དུས་བྱས་ཙང་ད་ཟུང་ཁ་བློ་གྲོས་རྒྱལ་པོ་མུ་མཐུད་ནས་དེ་འདྲས་གསུངས་བཞག་དེ་དྲི་བ་དེ་ནང་དུ་འོ་དེ་ངས་ཅིག་བྲིས་བྲིས། དཔེར་ན། སངས་རྒྱས་སྨན་བླ། སྨན་བླ་ཡིན་ན་རེད་བ། སྨན་དང་འབྲེལ་བ་ཡོད་མཁན་སྨན་བླ་ཡིན་ན་སྨན་གྱི་རྒྱུད་ཅིག་སྨན་གྱི་གཞུང་ཅིག་གསུང་དགོས་རེད། བྱས་ཙང་། ཨ་ནི་སྨན་གྱི་གཞུང་ཅིག་མ་གསུངས་ན་སྨན་བླ་གྲས་ལ་འགྲོ་མ་བསམ་དེ་ཡ་དེ་ཚོ་ཁྱེད་རང་སྦུག་སུ་དོགས་ཚར་ཆོག་གི་རེད་ཟེར་གསུངས་བཞག་ད། དེའི་སྒང་ལ་ཡ་གཞན་དག་ཕར་ཁྱེད་རང་ཧ་མ་གོ་བ་ཡིན་པ་ནི་བསམ་པ་ཡིན་ན་ཡང་། དེ་ནི་ཆོས་རྒྱལ་དང་བསམ་ཡས་དེ་འདྲས་ལ་ཡ། དེ་དུས་དཔེར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བཞུགས་བསྡད་པའི་ཁ་ཐུག་རེད། མཁན་ཆེན་བྱང་ཆུབ་སེམས་དཔའ་མཁན་ཆེན་བོ་དྷི་ས་ཏྭ་ཕེབས་བསྡད་པའི་ཁ་ཐུག་རེད། བྱས་ཙང་དེ་དུས་དངོས་སུ་བཞེངས་བཞག་པ་ཡིན་མཁན་གྱི་མི་འདི། མཚན་ལེགས་པ་ཡང་དག་པར་གྱི་རྒྱལ་པོ་ལ་སོགས་པ་གསུངས། དེ་འདྲའི་སངས་རྒྱས་ཀྱི་སྨན་བླ། སྨན་བླ་མ་ཡིན་པའི་སྨན་བླ་མཚན་ཡོད་མཁན་དྲུག་ཡོད་རེད་བ། དེ་འདྲའི་གི་སྐུ་འདྲ་འདུག་དེ་འདྲའི་གི་ཕྱག་ཨ་རུ་རྣམས་དེ་ཉིད་ཤ་སྟག་རེད་ཡ། དེང་སང་བྲིས་བཞག་པ་དང་འདི་ཚོ་འགྲོ་སྟངས་མི་འདྲ་བ་འདུག་དེ་ཡིན་དུས་ཁྱེད་རང་ཚོ་དེ་ཡ་སངས་རྒྱས་སྨན་བླ་མིང་དེ་ཐོགས་པ་བྱེད་དགོས་ཡ་མི་འདུག་ཟེར། དེ་ལོ་ཆུང་ཆུང་བ་འདུག་དང་ད་དུང་དེ་ལས་ཆེ་བསམ་བློ་བཏང་པ་ཡིན་ན་ང་ཚོ་སྐུ་གསུམ་གྱི་རྣམ་གཞག་དེ་ཚོ་འགོ་ཚུགས་ཉིན་ན་ད་དད་པ་ཀྱང་དགོས་ཡ་ཟེར་གྱི་ཡོད་མ་རེད་པ། ཨོ་དེ་འདྲའི་བཀའ་གནང་འདུག་དེ་ཡིན་དུས་བྱས་ཙང་ད་ལྟ་བལ་ཡུལ་ལ་ཡ་ཚོང་དཔོན་ནོར་བུ་བཟང་པོ་དེ་འདྲའི་བཞུགས་ཡོང་གི་སྨན་བླ་རེད་ཟེར་དེ་ཡ་དེ་ཚོ་བྱས་ཙང་ད་ལྟ་ང་ཚོ་སངས་རྒྱས་སྨན་བླ་འདྲ་པོ་མི་འདུག་ཨ། ནག་པོ་སྐུ་མདོག་ནག་པོ་རེད་ཤག་འོ་བྱས་ཙང་ཨ་ནི་ད་སྤྱིར་བཏང་ད་མེད་ད་དཀའ་ངལ་དེ་རེད། ད་ང་ཚོ་དཀའ་ངལ་གཅིག་དེ་རེད། ད་ང་ཚོ་དཀའ་ངལ་གཅིག་དེ་ས་ད་དེ་ནང་ནས་དངོས་གནས་ཀྱི་ད་འདི་ཟུང་ཁ་བློ་གྲོས་རྒྱལ་པོ་ག་རེ་ཅིག་སྒྲུབ་བསམ་གྱི་ཡོད་ཟེར་ན། སངས་རྒྱས་སྨན་བླ་དེ་ཤཱཀྱ་ཐུབ་པ་ནས་གཅིག་པ་རེད། སངས་རྒྱས་སྨན་བླ་ཟེར་ནས་ས་ཡི་བ་བཞུགས་དེ་ནི་ད་དགོས་མ་རེད། སངས་རྒྱས་སྨན་བླ་དེ་ཡ། ཤཱཀྱ་ཐུབ་པ་རང་རེད། ཤཱཀྱ་ཐུབ་པ་རང་ཡིན་པ་དེ་ག་རེ་བྱས་འགྲོ་ཐུབ་ཀྱི་ཡོད་རེད་ཟེར་ན། སྟོང་ཆེན་པོ་རབ་ཏུ་འཇོམས་པ་གི་གཟུངས་ནང་ལོགས་ལ་ཡ་གསལ་པོ་འདུག་ཟེར་ནས་མ་དེ་གསུངས་ཀྱང་། སྟོང་ཆེན་རབ་འབྱམས་རྫོང་ཚུན་ཆད་དེ་དེ་འདྲའི་རྗེས་ལ་ཡོད་ས་རེད། སྟོང་ཆེན་རབ་འབྱམས་ཀྱི་ཨ་ནི་སྟོང་ཆེན་རབ་འབྱམས་རྫོང་ནང་ལོགས་ལ་ཡ་ལྷ་མོ་གྲོགས་ལྔ་དང་ཨ་རུ་ར་ཕྱག་དེ་ཕུལ་རེད་ཟེར་ནས་ཨ་རུ་ར་ཕྱག་མཚན་གནང་དགོས་ཡ་ད་ལྷ་མོ་གྲོགས་ལྔ་གི་ཨ་རུ་ར་ཕྱག་དེ་ཕུལ་བ་རེད་ཟེར་དེ་འདྲ་འདུག་ཨ་ནི་ད་མི་ཚོ་དེ་ག་རེ་ཟེར། སངས་རྒྱས་མངོན་པར་རྫོགས་པར་སངས། ད་གང་ལྟར་སངས་རྒྱས་ནས་དཀའ་ཐུབ་འབའ་ཞིག་གི་གྲོལ་བ་དེ་ཡག་པས་དེ་དགོངས་པ་དག་མ་སོང་ཆ་ཚང་བཏང་ནས། ད་སྤྲུལ་པའི་སྐུ་ཡི་དབང་དུ་བྱས་ནས་ཤེས་སྐོར་དང་ལོངས་སྤྱོད་རྫོགས་པའི་སྐུ་ཙམ་པ་དང་། སྤྲུལ་པའི་སྐུ་ཡི་དབང་དུ་བྱས་ཡོང་དུས་སངས་རྒྱས་ཀྱི་དཀའ་ཐུབ་ཀྱི་དེ་ཚོ་ཆ་ཚང་བཏང་ནས་སངས་རྒྱས་བསོད་སྙོམས་མཛད་པ། ཞིང་གི་བུ་མོ་ལེགས་སྐྱེས་མ་གི་ཡ་དེང་སང་སྐད་ཆ་མ་སོང་ནས་ཁྱེར་ཕུལ་རེད་ད། དེ་འདྲའི་གི་ཕུལ་ས་དེ་ཕྱོགས་བཞི་ནས་རྒྱལ་ཆེན་སྡེ་བཞི་ཡོང་དུས་རྡོ་གི་ལྷུང་བཟེད་བཞི་ཕུལ་རེད་ཟེར་ནས་ཡོད་རེད་པ། རྡོ་གི་ལྷུང་བཟེད་བཞི་དེ་ཚོ་གཅིག་ཏུ་བྱིན་གྱིས་བརླབས་ཨ་ནི་ཞིང་གི་བུ་མོ་ལེགས་སྐྱེས་མའི་སྐུ་མདུན་ནས་བུ་མོ་དེ་ཚོ་དེ་ནས་བཞེས་རེད་ཟེར་ནས་སྐད་ཆ་དེ་ཡོད་རེད་པ། དེ་ཙང་དེ་འདྲའི་ཅན་ཡོད་དུས་ལྷུང་བཟེད་ཕུལ་བ་དེ་ནས་ཡོང་གི་འདུག་བ། ད་དེ་ད་དཔེ་དེ་སྤུ་གུ་ཆུང་ཆུང་ལ་དེ་འདྲའི་རེད་ད་ལམ་སྟོན་གནང་བའི་བཟོ་འདྲ་དེ་རེད། ད་སྤུ་གུ་ཆུང་ཆུང་ལ་ཨ་ནི་ཨ་ལེ་པད་ཀོ་རབ་བསྟན་ནས་ཡ་ཁོ་མིག་བསྡད་འདུག་ཨ། ཁོ་མིག་བསྡད་དེ་ལ་ཕར་འཐེན་པ་ཡིན་ན་ཨ་མཆོག་ནས་ཚ་གི་ཟས་རྒྱག་སོང་ད་ཅིག་ཡོང་གི་རེད་པ། ད་དེ་ལབ་པའི་བཟོ་འདྲ་དེ་རེད། ད་དངོས་གནས་ཨ་ལེ་པད་ཀོ་ནི་མི་དེ་མ་རེད་པ། ད་དེ་དྲག་ད་ཁོང་ལ་དེ་མ་གཏོགས་ཐབས་ལམ་མེད་རེད་པ། གཞན་དག་གོ་བརྡ་རྒྱག་རོགས་ཅིག་ཡོད། ད་སྐུ་གསུམ་གྱི་རྣམ་གཞག་འགྲོ་སྟངས་ཤེས་དེ་ཉིད་ཅིག་དཔེར་ན་དེ་འདྲའི་དཀའ་ངལ་རྒྱག་དགོས་ཅི་ཡོད་མ་རེད་པ། ཨོ་དེ་ཡིན་དུས་བྱས་ཙང་ད་ང་ཚོ་དེའི་སྒང་ལ་ཡང་ད་ལྟ་དེ་གསུངས་འདུག་ཁོང་སངས་རྒྱས་སྨན་དང་འབྲེལ་བ་ཡོད་མཁན་ཡིན་ན་སྨན་གྱི་རྒྱུད་གསུང་དགོས་བསམ་པའི་དེ་ཚོ་སྤུ་གུ་གི་སྐད་ཆ་རེད་ཟེར་ནས་ཨོ་དེ་འདྲ་གསུངས་ཡོད། ཨ་ནི་དེའི་སྒང་ལ་ཡང་ད་ལན་12་ཅིག་དེ་འདྲ་ཅིག་གསུངས་ཀྱང་དེ་ངས་ད་ག་ཟེ་དེ་བྲིས་ཀྱང་། དེའི་ལན་རྒྱས་པ་ནི་གང་ཟག་རང་ལས་རྣམས་སུ་གསལ་ལ། དེ་ལ་ནང་སོ་དོན་ཡོད་ཀྱི་ནང་སོ་དོན་ཡོད་ཟེར་དེ་སྨན་པ་ཡག་པོ་ཅིག་རེད་ཀྱང་། ཁོང་ག་དུས་ནས་ཁོང་ག་འདྲ་ན། སངས་རྒྱས་སྨན་བླ་ནི་ཤཱཀྱ་ཐུབ་པ་ཡིན་ཏེ་ཟེར་ད་ཁོང་དེ་ཐུབ་ག་ད་སངས་རྒྱས་སྨན་བླ་ཤཱཀྱ་ཐུབ་པ་རང་རེད་གསུངས་ག་རེ་ཟེར་ན་ད། སངས་རྒྱས་སྨན་བླ་ཤཱཀྱ་ཐུབ་པ་གཅིག་པ་རེད་ཟེར་ན་ད་དཀའ་ལས་མང་པོ་བརྒྱབ་ནས་འགྲུབ་ཡོད་རེད། བྱས་ཙང་རྡོ་ལྷུང་བཟེད་ཕུལ་འདུག་བ་ཟེར་བ། ལྷ་མོ་འཁྲུངས་མ་ཨ་རུ་ར་ཕུལ་འདུག་བ་ཟེར། སངས་རྒྱས་སྨན་བླ་ད་ལྟ་ཨ་རུ་ར་ཉར་ཏེ་འདུག་བ་ཟེར། རྡོ་ལྷུང་བཟེད་དེ་ཉར་ཏེ་འདུག་བ་ཟེར། ཤཱཀྱ་ཐུབ་པ་མ་གཏོགས་འགྲོ་ས་མི་འདུག་ཟེར་ནས་དཀའ་ལས་བརྒྱབ་ད་བར། ཨོ་ཁེ་ཨོ་ཁེ་ལབ་ད་དེ་འགྲིག་ཤག་ཟེར་བ། ཡིན་ན་ཡང་ཁྱེད་རང་ལ་དཀའ་ངལ་སྐྱེས་འདུག་ཟེར། དེ་ཁྱེད་རང་ཡོང་ཡག་པོ་ཡོད་མ་རེད་གསུངས་ནས། ནང་སོ་དོན་ཡོད་ག་རེ་ལབ་ན་ཟེར་ན་སངས་རྒྱས་སྨན་བླ་ཤཱཀྱ་ཐུབ་པ་ཡིན་ཟེར་བ་ཙོག་གེ། དེ་སྐྱེ་ད་དེ་གི་ཡང་སངས་རྒྱས་སྨན་བླ་ཡིན་ན་ད། སངས་རྒྱས་སྨན་བླ་ཡིན་ན་སྨན་བླ་ཡིན་ན་སྨན་གྱི་གསུང་དགོས་རེད་ལབ་དགོས་རེད། ད་ལྟ་ང་ཚོ་ལྟ་བ་ལ་དེ་ཡོད་ཀྱི་རེད་ད་གཅིག་བྱས་ན། དེ་འདྲས་ད་ང་ཚོ་ད་ག་སུ་ཤེས་ནས་ཅིག་ག་བྱས་པ་ཟེར་གི་ཡོད་ཀྱི་མ་རེད། དེ་བསམ་གྱི་ཡོད་ན་མེད་ན་གང་ཤེས། སངས་རྒྱས་སྨན་བླ་ཡིན་ན་སྨན་གྱི་ཤེས་དགོས་རེད་ད། ད་དེ་ལྟ་ཚུལ་དེ་རེད་དོ། དེ། སངས་རྒྱས་སྨན་བླ་ཡིན་ན། གཅེར་མཐོང་རིག་པའི་རྒྱུད་དང་གསོ་དཔྱད་འབུམ་པ་དང་རྒྱུད་བཞི་སོགས་མང་དུ་གསུངས་ཟེར་ད་དེ་བྲིས་ན་ཡང་། ཁོང་གིས་གཅེར་མཐོང་རིག་པའི་རྒྱུད་དེ་གསུངས་པ་རེད། གསོ་དཔྱད་འབུམ་པ་སངས་རྒྱས་ཀྱི་གསུང་རེད། རྒྱུད་བཞི་སངས་རྒྱས་ཀྱི་གསུང་རེད་ལ། ཞེས་དྲི་བ་མཛད་པ་པོ་བརྟག་པ་མཛད་པ་ད་དེ་ལ་ཡང་། དྲི་བ་མཛད་པ་པོ་དེ་རེད་ད། དེ་གཟུངས་སྔགས་བློ་གྲོས་རྒྱལ་པོ་གི་དེ་འདྲའི་དཀའ་གནད་དེ་ན། སྟོན་པ་ཤཱཀྱ་ཐུབ་པ་སྐྱབས་ཀྱི་གཙོ་བོ་མཛད་པ་ལེགས་མོད་ཟེར་ད་ཁྱེད་རང་ལ་མོ་ཟེར་འདུག་ཟེར་བ། ཤཱཀྱ་ཐུབ་པ་སྐྱབས་སྟོན་པ་པོ་ལ་ཞལ་བཞེས་མཛད་པ་དེ་ཡག་པོ་བྱུང་ཤག་ཟེར་ད་ནང་པའི་ཆོས་ནི་འགྲོ་མ་དགོས་སུ་བྱུང་འདུག་གསུངས་ཏེ། ཡིན་ན་ཡང་ཟེར་བ། སྟོན་པས་གང་གསལ་གྱི་གཞུང་དེ་དག་གསུངས་གསུངས་བྱས་པ་ནས་བསྐལ་པ་སྟོང་གི་བར་དུ་འགྲུབ་ཀྱི་མི་འགྲུབ་ཟེར། ད་ད་ལྟ་ང་ཚོ་གང་དེ་སངས་རྒྱས་ནས། གཅེར་མཐོང་རིག་པའི་རྒྱུད་དང་ཨ་ནི། དེ་ག་རེ་ཟེར་གསོ་དཔྱད་འབུམ་པ་དེ་གཅིག་ཟེར་ཏེ་དེ་ཚོ་མིག་མཐོང་ཡག་ཡོད་མ་རེད་པ། ད་མིག་མཐོང་ཡག་མི་འདུག་གསུང་རེད་མ་རེད་ལ་ཡོད། ད་རྒྱུད་བཞི་ང་ཚོ་ལག་པ་ལ་ཡོད་ཡིན་ད་སངས་རྒྱས་གསུང་རེད་ཟེར་དེང་སང་ཡིན་འདུག་ལབ་དེ་ཡོད། ཁ་སང་ང་ཚོ་སྐད་ཆ་མང་པོ་བྱུང་སོང་། ཨོ། དེ་ད་ཁ་སང་དེ་འདྲ་སྐད་ཆ་མ་རེད། ད་སང་ངོ་མ་ནས་ཁོ་སང་རྒྱུད་བཞི་བཀའ་བསྟན་རྣམ་དབྱེ་དེ་རྒྱུ་མཚན་དེར་བརྟེན་ཡོང་བསྡད་ཡོད་རེད་པ། དེ་ཅི་ཡིན་དུས་བྱས་ཙང་། སྟོན་པས་གང་གསལ་གྱི་གཞུང་དེ་དག་གསུངས་སོ་ཞེས་པ་ནི་བསྐལ་པ་སྟོང་གི་བར་དུ་འགྲུབ་ཀྱང་མི་འགྲུབ་པས། ད་དེ་སྒྲུབ་བྱེད་བཀོད་ནས་ཡང་ད་དེ་སྒྲུབ་བྱེད་ཀྱི་ལུང་རིགས་པ་དེ་བརྩིས་ནས་དུས་ཚོད་རིང་པོ་ཞེ་དྲག་འགྲོ་ནས་དངོས་ཡོད་གནས་ཚུལ་ཡིན་ན་ཡོང་བ་སོང་ད་ཐུགས་དག་པ་རེད། དངོས་ཡོད་གནས་ཚུལ་ཅིག་ཡིན་པ་ཡིན་ན་ཁོ་མང་པོ་མང་པོ་ཞིག་དཀའ་ལས་རྒྱག་ནས་དགོས་ཡ་ཡོད་དངོས་གནས་དེ་རེད་འགྲོ་བ། མང་པོ་ཞིག་གསར་བ་བཟོ་དགོས་ན་དཀའ་ལས་ཁག་པོ་རེད། མང་པོ་ཅིག་གིས་ཅིག་ལབ་ཟེར་བ་དེ་ཚོ་བདེན་པ་ཡིན་ན་མིན་མི་ཤེས། སྐྱག་རྫུན་100་ཐམ་པ་བཤད་ན་བདེན་པ་རེད་རེད། སྐྱག་རྫུན་100་ཤེས་སྐྱག་རྫུན་100་ཤེས་ན། བདེན་པ་རེད་ཀྱི་རེད་བ་ད། ངོ་མཚར་ཅན་ནི་དེར་བདེན་པ་ཟིན་ཡ་དེ་རིང་འགྲོ་གི་རེད་བ། མི་གཅིག་སྐྱག་རྫུན་བཤད་དེ་ཁོང་གིས་གཅིག་ད་ག་རང་བཤད་དེ་གཅིག་དེ་མི་100་ཐམ་པ་བཤད་པ་ཡིན་ན། མཐའ་མ་དེ་གི་བདེན་པ་ཟིན་ཟིན་ཡོད་བ། ཁོས་ལབ་འདུག་ཁོས་ལབ་འདུག་ཁོས་ལབ་འདུག་ཁོ་དེ་བཟོ་འདྲ་བ་ཅིག་དེ་དུས་ད་དཀའ་ལས་ཁག་པོ་རེད་བ། སྟོན་པས་གང་གསལ་གྱི་གཞུང་དེ་དག་གསུངས་སུ་བསྐལ་པའི་བར་དུ་འགྲུབ་ཀྱང་མི་འགྲུབ་པས། སྨྱོན་པའི་འཆལ་གཏམ་ལ་བདེན་པ་བཟུང་བས་ནོངས་སོ་ཟེར། ཁྱེད་རང་གིས་དེ་འདྲའི་སངས་རྒྱས་སྨན་བླ་ཡིན་ན་སངས་རྒྱས་སྨན་ཡིན་གསུང་དགོས་རེད་བསམ་ཡག་དེ་ཚོ་ཨ་ནི་དེ་ཡིན་པའི་རྒྱུ་མཚན་དེ་ལ་ཡང་ད་ལྟ་ རྒྱུད་བཞི་དང་བཅད་མཐོང་རིགས་པའི་རྒྱུད་དེ་གཅིག་ཟེར་དེ་ཡ་དེ་ཚོ་སངས་རྒྱས་ཀྱིས་གསུངས་པར་ཟེར་དེ་ཡ་དེ་ཚོ། ད་དེ་སྐད་ཆ་དེ་རིགས་བཤད་མཁན་དང་ལྟ་གྲུབ་དེ་རིགས་ཁྱེར་བསྡད་མཁན་དེ་ཚོ་རིགས་པ་རྣལ་དུ་མ་གནས་པ་རེད་གསུངས། སྨྱོན་པ་ཟེར་དེ་ཡ་དེ། དེ་ཚོ་ཁོ་སྒྲུབ་བྱེད་ཡོད་མ་རེད་གསུངས། དོན་དག་འོང་སོང་ཞེས་གསུངས་སོང་། སྔོན་གནས་རྗེས་དཔག་ནི་གུང་མཁས་པའི་དྲིན་ལས་ལེགས་བཤད་རིན་པོ་ཆེ་སྣང་བ་གསར་པ་ལ་གསལ་ཡོད་ཟེར། ད་ཁྱེད་རང་རྣམ་པ་དེར་ཟེར་དེ་རེད་བ། ད་དོན་དག་དེ་དེར་དེ་ངས་སྟབས་བདེ་བོ་ཞིག་བྲིས། ད་འདི་ལྷན་རྒྱས་ཚོ་གི་ཡ་འདི་ང་ཚོ་ངས་འདི་བྲིས་ཡ་དེ་སྐུ་གསུམ་གྱི་རྣམ་གཞག་དེ་རོབ་ཚར་གྱི་རེད། ང་ཚོ་ཐེག་པ་ཆེན་པོ་ཁས་ལེན་མཁན་ཅིག་ཡིན་ན། སྐུ་གསུམ་ཟེར་དེ་ཡ་བཤད་ཐེག་པ་ཆེན་པོར་ལྟ་གྲུབ་ཅིག་ཡོད་རེད་བ། དེ་མགོ་ཚོས་དགོས་རེད་བ། ད་ལྟ་ཆོས་ད་ལྟ་ང་ཚོ་སྤྲུལ་པའི་སྐུ་དེ་དཔེར་ན་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པ་ཨ་རུ་ན་ཅལ་ལ་སོགས་པ་དང་ཆོས་གསུང་མཁན་ཤཱཀྱ་ཐུབ་པ་དེ་སྤྲུལ་པའི་སྐུ་རེད་བ། སྤྲུལ་པའི་སྐུ་དེ་ལ་ཨ་ནི་མཆོག་གི་སྤྲུལ་པའི་སྐུ་དང་བཟོ་བོ་སྤྲུལ་པའི་སྐུ་དང་ཨོ་ཟེར་ན་ད་སྤྲུལ་སྐུ་ལ་ཡང་རིགས་མང་པོ་ཡོད་རེད། བྱས་ཙང་མཆོག་གི་སྤྲུལ་པའི་སྐུ་ཟེར་དེ་ཡང་བསྐལ་བཟང་སངས་རྒྱས་སྟོང་དང་ཨ་ནི་ད་ལྟ་ཡིན་ན་རྣམ་འདྲེན་བཞི་པ་ཐུབ་བསྟན་མཆོག་གི་སྤྲུལ་པའི་སྐུ་ཟེར་ནས་ལྷ་བརྒྱ་དབང་པོ་དེ་བསོད་ནམས་ཆེན་པོ་ཡོད་མཁན་དེ་ཚོ་གི་ཨ་ནི་དངོས་སུ་དེ་གི་འདི་ནས་ཆོས་ཞུ་རྒྱུ་ཡོད་མཁན། ཆོས་ཞུས་ན་ཨ་ནི་འབྲས་བུ་ལམ་སང་ལམ་སང་ཐོབ་འགྲོ་ཡ་དེ་འདྲ་འདུག་བ། སངས་རྒྱས་ཀྱིས་ཆོས་རེ་རེ་གསུངས་དུས་ཅི་ཅི་ཅིག་བདེན་པ་ལ་སྐུ་ཉུང་ཉུང་སྐུ་ལྷག་ཏུ་མི་འབུམ་ཕྲག་མང་པོ་འགྲོ་གསུང་རྒྱུ་གསུང་ཡ་དེ་འདྲ་འདུག་ཡོད་ད་གི་རེད། ད་ད་ནི་ང་ཚོ་ཡིད་ཆེས་ཟེར་མཁན་ཡོད་མ་རེད། གོ་བརྡ་ཟེར་རྒྱག་གི་ཡོད་མ་རེད། འབྲས་བུ་དཀའ་ལས་ཞེ་པོ་ཅིག་རྒྱག་མཁན་ཚོ་ལ་རེད་ས་རེད་ས་རག་གི་ཡོད་ན་མ་གཏོགས་མི་ལ་རས་པ་ཚེ་གཅིག་ལ་སངས་རྒྱས་པ་རེད་ཟེར་ན་ཧོན་ཐོར་ཐོར་གྱི་འོ་རེད། བྱས་ཙང་ཡིན་ན་ཡང་དེང་སང་ཡང་སངས་རྒྱས་ཀྱི་སྤྲུལ་པའི་སྐུ་ཡོད་མ་རེད་ཟེར་ན་ཡོད་དེ་ཡོད་མ་རེད་ས་ཞིག་ཏུ་ཡང་ཡོད་མ་རེད། ཨ་ནི་སྐུ་གཉིས་པ་དེ་ལོངས་སྤྱོད་རྫོགས་པའི་སྐུ་ཟེར་དེ་ཡང་ལོངས་སྤྱོད་རྫོགས་པའི་སྐུ་དེ་ང་རང་ཚོ་ལྟ་ཡ་སེམས་ལྟ་རེད། ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེའི་ཡང་དག་པའི་སྤྱོད་ཡུལ་དུ་གྱུར་པ་རེད། ངེས་པ་ལྔ་དང་ལྡན་པ་ཟེར། གནས་ངེས་པ། དུས་ངེས་པ། འཁོར་ངེས་པ། ཆོས་ངེས་པ་ཟེར། བྱས་ཙང་ཁོ་གདུལ་བྱ་བསོད་ནམས་མཆོག་ཏུ་གྱུར་པ་དེ་ཚོ་གི་ཡང་ཁོང་གི་རྩ་སྐུ་མདུན་ལ་འགྲོ་ཆོས་གསན་སློབ་སྦྱོང་མཛད་དོགས་པ་གཅོད། འོ་དེ་འདྲའི་བྱེད་ཡག་ཅིག་ཡོང་གི་ཡོད་རེད་མ་གཏོགས། ང་ཚོ་གི་ལོངས་སྤྱོད་རྫོགས་པའི་སྐུ་ལ། མ་འོངས་པ་ལ་ང་ཚོ་ལོངས་སྤྱོད་རྫོགས་པའི་སྐུ་དངོས་གནས་ཆགས་སྲིད་ཀྱི་རེད་བ། ང་རང་ཚོ་གཞན་ད་ལྟ་རེ་བ་ཡོད་རེད། ཨ་ནི་ཆོས་ཀྱི་སྐུ་ཟེར་དེ་ཡང་སྐུ་དངོས་སུ་ཡོད་མ་རེད། སྐུ་གཅིག་ཡོད་མ་རེད། ནམ་མཁའ་ནང་བཞིན་རེད་བ། དེ་ཡིན་དུས། སྟོང་པ་ཉིད་དུ་བྱས་ཙང་ང་ཚོ་གཅིག་བྱས་ན་ཁྱེད་རང་ཚོ་ཡང་གཞན་དག་ད་ཚེ་ལུང་འདྲེན་མང་པོ་རྒྱག་ཡ་གཞན་དག་ཕར་ཞིག་གཅིག་བྱས་ན་ཁྱེད་ཚོ་ལེགས་སྒྲིག་ནས་ཁ་ནས་ཁ་འདོན་བྱེད་ཀྱི་ཡོད་ཀྱི་རེད་བསམ་དུས་སྒྲོལ་མ་དང་གྲོགས་པ་ཚོ་སྒྲོལ་མ་དང་གྲོགས་པོ་འདྲ་བྱེད་ཡོད་རེད་བ། བྱས་ཙང་དེ་འདྲ་སོང་ཙང་། ཞི་བར་བརྙེས་ཀྱང་ཐུགས་རྗེའི་གཞན་དབང་གིས། སྡུག་བསྔལ་རྒྱ་མཚོར་བྱིང་བའི་འགྲོ་བ་རྣམས། ཐུགས་རྗེའི་ཕྱག་གིས་མྱུར་དུ་འདྲེན་ནུས་པའི། བརྩེ་བ་མཐར་ཕྱིན་མ་ལ་ཕྱག་འཚལ་ལོ་ཟེར་ཡོང་དུས། སངས་རྒྱས་དེ་སྐུ་ཡི་རྣམ་པ་ལ་ཕེབས་དགོས་ཡ་དེ་ག་རེ་འགྲོ་ཟེར་ན། སྙིང་རྗེའི་གཞན་དབང་གིས། ཨ་ནི་གདུལ་བྱ་ལ་ཡང་ཆོས་གསུང་ཡག་དང་འགྲོ་བའི་དོན་དེ་མཛད་ཡག་དོན་ལ་སྐུ་ཡི་རྣམ་པ་ཤར་གྱི་མི་ཡོད་མ་རེད། སྐུ་ཡི་རྣམ་པ་ལ་ཕེབས་དགོས་ཡག་ཡོད་མ་རེད། བྱས་ཙང་ང་རང་ཚོ་གི་དོན་དག་ལ་ཀྱང་སྐུ་ཡི་རྣམ་པ་ལ་ཕེབས་ཡོང་གི་ཡོད་རེད། ང་ཚོ་ནི་ཕན་ཐོགས་ད་ག་ཡང་ཕན་ཐོགས་ཟེར་གྱི་ཡོད་མ་རེད་པ། ང་རང་ཚོ་ལ་ཕན་ཐོགས་ཟེར་གྱི་ཡོད་མ་རེད། ད་ཁོ་རང་ནི་སྐུ་ལས་ཁ་རོག་རེད་ཟེར་ཡག་ཚོར་འགྲོ་གི་རེད། འོ་བྱས་ཙང་དེ་འདྲ་ཡིན་དུས། ཨ་ནི་ད་ཐེག་པ་ཆེན་པོ་ཁས་མི་ལེན་མཁན་ཡིན་ན་ངས་ད་ཅི་ཞུ་བ་ནང་བཞིན་སྐུ་གི་སྐད་ཆ་ཡོད་མ་རེད། བྱས་ཙང་ད་ལྟ་ཁོང་ཚོ་ཡིས་དེ་འདྲའི་ལབ་གི་འདུག་བ། སངས་རྒྱས་ཀྱི་སྐུ་འབྲི་ཡག་དེ་རེད་བ། སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་ཐེག་པ་ཆེན་པོ་དེ་ཚོ་གི་མེ་མི་ཤེས་ནས་བཟོ་གི་རེད་ཟེར་ནས་དེ་འདྲའི་འབྲི་གི་གང་ལྟར་ཡིན་ལབ་གི་ཡོད་རེད། དེ་གི་དེབ་བྲིས་བཞག་པ་དེ་འདྲའི་མཐོང་ཡོད་དེ། དེ་ལྟ་བར་ཅན་སར་ནཱཐ་གི་ད་ལྟ་མིའུ་ཛིམ་དེའི་ནང་ལོགས་ལ་ཚིག་ཁོ་རང་ད་ག་ནང་གི་ཚིག་ཞེད་སྣང་ཚ་པོ་དེ་འདྲའི་བྲིས་ཡོད་རེད། ངས་ལབ་པ་ནང་གི་དོན་དག་ད་ག་རང་བྲིས་ཡོད་རེད། ཁྱེད་ཚོ་དོ་སྣང་བྱུང་བ་དེ་སར་ནཱཐ་མིའུ་ཛིམ་ནང་དུ་ཡོད། བྱས་ཙང་ནས་མུར་ཏི་ཟེར་གི་རེད་བ། མུར་ཏི་པུ་ཇ་ཀ་ནི་ཝ་ལ་དེ་ཚོ་རེད་བ། ད་ཨ་ནི་སངས་རྒྱས་པའི་མྱ་ངན་ལས་འདས་ནས་ཨ་ནི་གྲུབ་མཐའ་གཞན་དག་གི་ཤན་ཞུགས་དང་དེ་འདྲའི་བྱས་ནས་བྱུང་བ་རེད། ད་སར་ནཱཐ་གི་མིའུ་ཛིམ་ནང་དུ་སྐུ་མང་པོ་ཡོད་རེད་བ། ད་དེ་མ་རེད་ལབ་དགོས་ཡོད་མ་རེད་བ། ད་ཡིན་ནའི་ཁོའི་བསམ་བློའི་ནང་ལོགས་ལ་དེ་སངས་རྒྱས་ཀྱི་དགོངས་པ་མ་རེད་ལབ་དགོས་ཡོད་རེད། དེ་འདྲའི་མིའུ་ཛིམ་ནང་བྲིས་ཡོད་པ་དེ་ནི་མང་པོ་རེད། དེ་ཙང་སྐུ་ལ། སྐུ་གཅིག་ཡོད་པ་དེ་མྱ་ངན་ལས་འདས་ཚར་ནས་ཚར་རེད་ཟེར། ཨ་ནི་སྐུ་ལ་འགྱུར་བ་ཕུལ་ཡོད་པ་ཟེར། ད་དེ་ཚོ་ད་ངས་ཁོ་རང་རྣམ་པའི་གསུང་སྟངས་ལ་དེ་རེད་མ་གཏོགས་སངས་རྒྱས་ཞལ་བཞུགས་བསྡད་པའི་ཁ་ཐུག་ལ་ཡང་སྐུ་བྲིས་པ་དང་ཨ་ནི་སྐུ་ལ་མཆོད་པ་ཕུལ་གྱི་ཡོད་པ་དེ་སྐུ་ལ་མཆོད་པ་ཕུལ་ནས་བསོད་ནམས་ག་ཚོད་ཡོང་གི་ཡོད་མེད་དེ་ཚོ་སངས་རྒྱས་ཀྱིས་རང་གསུངས་བཞག་པ་དང་ད་ག་ཚོད་འདུག་དཔེ་ཆ་ནང་ག་ཚོད་ཏག་ཏག་ཡོད་པ་དེ་རེད། དེ་ཡིན་དུས་ང་རང་ཚོ་ལ་དེ་འདྲའི་དཀའ་ངལ་འདྲ་པོ་དེ་ཡོད་མ་རེད། ད་འདི་ན་འོ་དེ་ནི་ཁྱེད་རང་ཚོ་མར་ཅིག་ཀློག་གནང་དང་རེད་བ། དེ་ནི་སྐུ་གསུམ་གྱི་རྣམ་གཞག་སྟབས་བདེ་པོ་ར་ཅིག་ཡོད། ད་མང་པོ་ནི་དངོས་གནས་སློབ་སྦྱོང་ཡག་པོ་བྱས་ནས་མ་གཏོགས་སྐུ་གསུམ་རྣམ་གཞག་འདི་ཚོའི་སྐབས་སུ་རབ་དེ་འདྲ་ད་དུང་སྐུ་གསུམ་རྣམ་གཞག་ཞེ་དྲག་ཤེས་ཀྱི་རེད། དེ་ཡིན་དུས་བྱས་ཙང་ད་ང་ཚོ་སྨན་པ་ཡིན་པ་བྱས། སྨན་པ་ཡིན། ནང་པ་ཡིན་ཟེར་ལབ་ཡིན་ན། དེ་ནི་རྒྱ་གར་ད་ལྟ་འབྲུག་པ་ཚོ་ལ་སྐོར་ནང་པའི་སྨན་ཡིན་ཟེར་ལབ་སྐོར་ད་དངོས་གནས་བྱས་ན་ཁྱད་མཚར་པོ་ཞེ་དྲག་རེད་དེ། སྐད་ཆ་དེ་ནང་པའི་སྨན་ཟེར་ཏེ། ད་ལག་ལེན་དེ་ཚོ་བྱས་ཙང་ཁོ་ཐུན་མོང་གི་རིག་པ་རེད་བ། ད་དེ་གི་ཡང་རྒྱབ་ལྗོངས་ངོས་ནས་ལྟ་བ་དེ། དཔེར་ན་ཚེ་ཡི་རིག་བྱེད་བཟོ་འདྲ་ཆ་བཞག་ཡིན་ན། དངོས་གནས་ན་ད་གྲངས་ཅན་པ་དང་དེ་འདྲ་གི་ལྟ་བ་དངོས་གནས་ཤུགས་ཆེན་པོ་རེད། དེ་ལ་ཁོ་ཚོ་མུ་སྟེགས་ཀྱི་དེ་ག་རེ་ཟེར་མུ་སྟེགས་ཀྱི་སྨན་རིགས་ལབ་ཀྱི་ཡོད་རེད། སྨན་གྱི་རིག་པ་བཅོས་ཐབས་བྱས་དེ་ཚོ་དེ་ཁོ་ཐུན་མོང་གི་རིག་པ་རེད་པ། སངས་རྒྱས་ཀྱི་སྨན་དང་མུ་སྟེགས་ཀྱི་སྨན་ཟེར་ལབ་དགོས་པ་རེད། ཡིན་ནའི་ཁོ་ལག་ལེན་བྱེད་མཁན་གྱི་ལྟ་བ་དེ་ད་ཁོ་སོ་སོ་སུ་ལ་མོས་པ་ཆེ་ཡོད་པ་ཡིན་ན་དེ་ལྟ་བའི་ཤེས་ཡོད་ཟེར་གྱི་རེད། ད་དཔེ་ཆ་བཞག་ན་ད་ལྟ་ཞུས་པ་ནང་བཞིན་ང་ཚོ་ནང་པའི་ཆོས་དར་དེ་ཡང་ཐེག་པ་ཆེན་པོའི་ཆོས་དར་རྒྱས་ཤུགས་ཆེན་པོ་ཡོད་མཁན་གྱི་ལུང་པ་ནང་ལོགས་ནས་དར་ཡོང་མཁན་གྱི་སྨན་གཅིག་ལ་སྨན་བཅོས་ཀྱི་ལག་ལེན་གཅིག་ལ་ཁོ་དེ་གི་ཤེས་ཡོད་ཟེར་གྱི་རེད། དེ་ཡོད་ཆོག་དེ་ཡིན་པ་ཡིན་ཏེ་ཁྱེད་རང་ངས་ད་ལྟ་ཞུ་ཡ་དེ་རེད། ད་ང་ཚོ་ནང་པ་ཡིན། ནང་པའི་གྲས་ལ་བསྡད་མཁན་གྱི་སྨན་པ་ཅིག་བྱེད་སྙིང་བྲོ་ན་ད་དེ་ཚོ་འགོ་ཚུགས་དགོས་འདུག་སྐུ་གསུམ་གྱི་རྣམ་གཞག་ཨ་ནི་བདེན་པ་གཉིས་ཀྱི་རྣམ་གཞག་ད་ལྷག་པར་དུ་ཡ་ད་ལྟ་ངས་ནི་དུས་ཚོད་ག་བ་ཡོད་ནི་དུས་ཚོད་རྫོགས་ཚར། བྱས་ཙང་ད་ང་ཚོས་དཔེ་ཆ་འདི་ལབ་ཡ་དེ་གཞི་ལམ་འབྲས་གསུམ་ལ། གཞི་ལམ་འབྲས་གསུམ་ཟེར་དེ་ཚིག་དེ་ང་ཚོ་གོ་དོན་འདྲ་པོ་ཡོད། གཞི་ཟེར་དུས་ག་རེ་ཟེར་དགོས་རེད། ལམ་ཟེར་དུས་ག་རེ་ཟེར་དགོས་རེད། འབྲས་བུ་ཟེར་དུས་ག་རེ་ཟེར་དགོས་རེད། སྐད་ཆ་དྲི་ཡག་ཁོ་རང་གི་ཚིག་དེ་བྱས་ཡོང་དུས་སྤྱིར་བཏང་གཞི་ཟེར་དེ་ཡ་དེ་དཔེར་ན་ང་ཚོ་ནང་པ་གི་སྐད་ཆ་བཤད་པ་ཡིན་ན་གཞི་བདེན་པ། ལམ་ཐབས་ཤེས་གཉིས་ཟེར་བ། འབྲས་བུ་སྐུ་གཉིས་ཟེར་བ། དེ་བྱས་ཡོང་དུས་ད་ལམ་ཐབས་ཤེས་གཉིས་དང་ཨ་ནི་འབྲས་བུ་སྐུ་གཉིས་ཟེར་དེ་ཡ་ད་ནི་ཁྱད་པར་ཡོང་གི་ཡོད་རེད་མ་གཏོགས་བདེན་པ་ཟེར་དེ་ཡ་དེ་ནང་པ་དེ་ཕྱི་པ་གི་སྐད་ཆ་རྩ་ནས་ཡོད་ཀྱི་མ་རེད་བསམ། གཞི་བདེན་པ་གཞི་བདེན་པ་གཉིས་ནི་ད་བདེན་པ་ཟེར་དེ་དེ་བདེན་པ་རེད་ཟེར་དེ་ཡ་དེ་ད་ཁྱད་པར་ཆེན་པོ། ཤེས་བྱ་གཏན་ལ་འབེབས་ཡག་གི་རྩ་བ་དེ་ལས་གཏན་ལ་འབེབས་ཡག་གི་རྒྱུ་གཅིག་ཡོང་དགོས་རེད་བ། ད་དེ་རེད་དེ་མ་རེད་ཟེར་ནས་ཐག་གཅོད་ཡག་གི་རྒྱུ་གཅིག་ཡོད་དེ་ལ་གཞི་ཟེར་གྱི་ཡོད་རེད། གཏན་ལ་འབེབས་ཡག་གི་རྒྱུ་དེ་ལ། གཏན་ལ་འབེབས་ཡག་གི་གཞིའམ་གཏན་ལ་འབེབས་ཡག་གི་རྩ་བ་དེ་ལ་གཞི་ཟེར་གྱི་ཡོད་རེད། གཞི་ཟེར་དུས་རྩ་བ་རང་རེད་བ། ད་རྩ་བ་ག་རེ་རེད་ཟེར་ན་དེ་རེད་མ་རེད་ཟེར་ན་ད་རྩ་བ་གཅིག་དགོས་ཀྱི་རེད་བ། ལབ་རྒྱུ་གཅིག་དགོས་ཀྱི་རེད་བ། འོ་དེ་ལ་ཡང་གཞི་ཟེར་གྱི་ཡོད་རེད། ད་དེ་བྱས་ཡོང་དུས་གཞི་བདེན་པ་གཉིས་ཟེར། བདེན་པ་གཉིས་ཟེར་དེ་ཡང་དེ་རེད་བ། དཔེར་ན། ང་ཚོ་མིག་གིས་ག་རེ་མཐོང་གི་ཡོད་པ་ཡིན་ན་དབང་པོ། ད་རྟོག་མེད་ཀྱི་ཤེས་པ་ཟེར་གྱི་རེད། དབང་པོ་གི་སྤྱོད་ཡུལ་དུ་གང་ཡོད་པ་དེ། དེ་བདེན་པ་རེད་པས། རེད་བ། དེ་ད་ག་རང་རེད་པས། ཊུ་ཐི་ཟེར་དེ་ཡང་དེ་རེད་བ། ས་ཏྱ་ཟེར་དེ་ཡང་སཾ་སྐྲྀ་ཏ་ན་ས་ཏྱ། ད་ག་རང་རེད་པས་ཟེར་ལབ་ཡིན་ན་དེ་ད་ང་ཚོས་ཆུ་དེ་འཐུང་དགོས་རེད་བ། འདི་ང་རང་ཚོ་ཡོད་ཚད་ཀྱིས་ཆུ་འཐུང་དགོས། ཁོང་གིས་ཆུ་འཐུང་དགོས་རེད། ཁོང་གིས་ཆུ་འཐུང་དགོས་རེད། ཁྱེད་རང་དེ་ནས་ཆུ་འཐུང་དགོས་རེད། ད་ང་ཚོ་སུས་བལྟས་ནས་ཆུ་རང་རེད་བ། དེ་ང་ཚོ་ངོས་ལ་བདེན་པ་རེད། ད་ག་རང་རེད་པས་ཟེར་ལབ་ཡིན་ན། ད་ཁྱེད་ཚང་ད་སེམས་ཙམ་པའི་རིག་པ་ཆུང་ཆུང་གིས་མཁྱེན་ཡོད་པ་ཡིན་ན། འདི་ལ་ཡང་ལྷ་གི་ལྷ་ཟེར་ནས་གཅིག་ཡོད་ཟེར་བ་རེད། རེད་བ། ལྷ་ཟེར་དེ་ད་མི་ལས་འདས་པ་ཅིག་ད་ག་ནི་མི་མིན་པ་ཅིག་འགྲོ་བ་ཅིག་ཡོད་དེ་ཡང་ལས་ཉོན་གྱི་དབང་གིས་སྐྱེ་བ་ལེན་བསྡད་ཡོད་རེད། ད་དེ་ཡང་ལས་ཉོན་གྱི་དབང་གིས་སྐྱེ་བ་ལེན་བསྡད་ནི་ང་རང་ཚོ་མིན་པ་ཅིག་སེམས་ཅན་ཡོད་ཟེར། ཡང་དེར་བལྟས་ནས་བདུད་རྩི་འདྲ་པོ་ཅིག་འཐུང་དགོས་ཟེར། འཐུང་ན་ཡང་བདུད་རྩི་རང་རེད་ཟེར། བདུད་རྩི་ཟེར་དེ་ཡང་དེ་བདུད་རྩི་ཟེར་ད་བདུད་རྩི་ལ་ཡང་འགྲེལ་བཤད་མང་པོ་རྒྱག་ཤེས་མི་དགོས་ཅིག་ད་ང་རང་ཚོ་ལ་སྐྱོ་ཅིག་ཡོད་རེད་ད། ང་རང་ཚོ་ལ་དགའ་ཆེན་སྐྱོ་ཅིག་ཡོད་རེད། དེང་ད་དུས་ཆུ་མ་རེད། ད་ཁོ་བདེན་པ་རེད། ང་བདེན་པ་རེད་ར། ད་ང་གཉིས་སུ་གཅིག་བདེན་པ་ཡོད་མ་རེད། དེ་ཡིན་པ་ཡིན་དུས་ཀུན་རྫོབ་ཟེར་དེ་ཡང་དེ། སེམས་མེད་ལ་འདུག་བ། སྐབས་ཀྱང་འདུག་ནང་ལོགས་ཅ་ལག་གཞན་པ་ཅིག་བཞག་ཕྱི་ནས་པ་ཅིག་གཞན་དག་དཔེ་མཐོང་ས་གཞན་པ་ཅིག་གཡོག་རྒྱག་སོང་། ཀུན་རྫོབ་ཟེར་རྫུན་པ་ཟེར་རྫུན་པ། སྐྱག་རྫུན། དངོས་ཡོད་གནས་ཚུལ་མེད་པ་ཅིག་སྒྲོ་བཏགས་སྒྲོ་བཏགས་ནས་ཡར་བཤད་བཞག་པ་དེ་འདྲས་ཅིག་ལ་ཀུན་རྫོབ་ཟེར་གྱི་བ། དེ་ཡིན་དུས་བྱས་ཙང་ངས་ད་ལྟ་ཞུས་པ་ནང་བཞིན་ད་ཆུ་བདེན་པ་རེད་རྩ་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་སྣང་ཚུལ་དང་གནས་ཚུལ་གཉིས་པོ་ཐ་དད་པ་ཡོད་དེ་ཡོད་ད། དེ་དངོས་པོའི་གནས་ཚུལ་རེད་དེ། སངས་རྒྱས་ཀྱིས་དཔེ་མགོ་སྐོར་བཏང་ནས་ཀླད་པ་བཀྲུས་ནས་ཡར་འགྲོ་བ་ད་དེང་སང་སྐད་ཆ་མ་སོང་བྷི་རེན་ཝ་ཤི་བྱས་ནས་བཟོ་བཞག་རྒྱུ་ཡིན་པ་རེད། དཔེར་ན་དེ་མིན་པ་དེ་ག་རེ་ཡོད་ཟེར་ན་དཔེར་ན། ད་དེང་སང་མེད། ད་དེང་སང་ཚན་རིག་གི་བརྟག་དཔྱད་བྱས་ནས་ཡང་ང་ཚོ་ལེབ་དེ་ཚོ་ནང་དུ་ཁྱེར་སོང་བ་ཡིན་ན་འདི་ལ་ཁོ་རང་ཆུ་ཁོ་རང་བདེ་བ་རེད། རྫས་འགྱུར་ལྔ་དྲུག་གི་འདི་ནང་ཡོད། ད་ཨོག་སི་ཇེན་ཡོད་རེད། ཨ་ནི་ཧའི་ཌྲོ་ཇེན་ཡོད་རེད། ད་ག་རེ་ཡོད། ད་དུང་ཅ་ལག་གསུམ་བརྒྱད་ཀྱི་འདི་ད་ནི་གཞི་ནས་ང་ཚོ་ཆུ་དེ་ཆགས་པ་རེད། རེད་བ། ཨོ་དེ་བྱས་ཡོང་དུས་ཁོ་རང་གི་གནས་སྟངས་དང་ང་ཚོའི་སྣང་ཚུལ་གཉིས་པོ་དེ་དེང་སང་བལྟས་པ་ཡིན་ན་འདྲ། སྔ་མོ་སྐད་ཆ་བཤད་པ་ཡིན་ན་ད་འདྲ་གི་ཡོད་མ་རེད། དེ་བྱས་ཡོང་དུས་ཀུན་རྫོབ་བདེན་པ་ཟེར་དེ་ཕྱི་ཡི་སྣང་ཚུལ་དེ་རེད། ཕྱི་གི་སྣང་ཚུལ་ཁོ་རང་གི་གནས་ཚུལ་གཞན་པ་ཡོད་དེ་ལ་དོན་དམ་བདེན་པ་ཟེར། ད་དོན་དམ་བདེན་པ་ཟེར་དེ་ཡང་དེ་ལ་ཡང་ད་རྙོག་དྲ་ཚ་པོ་རེད། དེ་ཡིན་པ་ཡིན་དུས་དོན་དག་སྙིང་པོ་ར་བ་དེ་དོན་དམ་བདེན་པ་ཟེར་དེ་ད་ཚིག་གཅིག་སྤྱིར་བཏང་རེ་ཅིག་བཞག་པ་ཡིན་ན་རེད་བ། ཨ་ནི་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་གྱུར་ནས་ཡང་ན་ང་ཚོ་དེ་གི་ཚིག་དེ་བཞག་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་ངོ་ལ། འཕགས་པ་ཟེར་དེ་ད་ཟེར་ནས་ཆུ་ཚོད་1500་ལ་སྒོམ་བརྒྱབ་པ་ཡིན་ད་ཟེར་དེ་འདྲས་མ་རེད་ད། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་རེད་བ། ཨ་ནི། ད་སངས་རྒྱས་འཕགས་པ་ཟེར་དེ་ཡ་རེད། ད་དག་པའི་ས་ལ་གནས་བསྡད་མཁན། འོ་དེ་འདྲས་ཀྱི་ཡ་གཟིགས་ངོ་ལ། ད་བདེན་པ་ཅིག་ད་གཅིག་གཟིགས་ཀྱི་རེད་བ། ད་ཁོ་རང་རྣམ་པས་ང་ཚོ་ཐོབ་པ་ནང་བཞིན་ཅིག་གཟིགས་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་དུས། དོན་དམ་བདེན་པ་ཟེར་དེ་ཡ་དེ་དོན་དམ་དམ་པ་ཟེར་དེ་ཡ་དོན་ཟེར་དེ་ཡ་དེ་ཡུལ་ཟེར་དེ་གཅིག་པ་གཅིག་རྐྱང་རེད། འདི་ཚོ་མིང་གི་རྣམ་གྲངས་དོན་དམ་པ་ཟེར་དེ་ཡ་ཡོད་རེད། དོན་དང་ཡུལ་དང་དམིགས་པ་དང་དེ་ཚོ་དོན་དག་གཅིག་པ། འདི་ཚོ་དཔེར་ན་ཨ་མཆོག་གི་ཉན་ས་མིག་ལྟ་ས་དེ་གཅིག་ཡོད་རེད། དེ་ཚོ་ཡུལ་དང་དོན་གཉིས་ཀ་གཅིག་པ་རེད། ད་དམ་པ་ཟེར་དེ་ཡ་དེ། འཕགས་པའི་མཉམ་གཞག་ཡུལ་ཅན་ལ་སྦྱར་ཡ་གཅིག་ཨ་ནི་ཡུལ་ལ་སྦྱར་ཡ་ད་གསུང་ཚུལ་མང་པོ་ཡོད། ད་དེ་ཚོ་མང་པོ་ང་ཚོ་ནས་བཤད་ན་ཁོ་ཚོ་ཚོགས་མེད་ཟེར་གི་ཡོད་མ་རེད། ད་སེམས་སོང་རོ་ཡ། ད་བྱས་ཙང་སྐར་མ་15་ཡོད་རེད། ཨོ་ཡ། རེད། ད་གསོལ་ཇ་བ་སེ་ནས་ཡ་ཀ་རི་ད་རེད་རོ། སྐར་མ་15་རིང་ལ་གསོལ་ཇ་བ་སེ་བྱས་ཞུ། ཚོགས་ཐེངས་གཉིས་པ་མུ་མཐུད་རེད། ཨོ་ཡ།